ལོ། ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྲིད་སྐྱོང་མཆོག་ཧུན་སུར་ཞབས་སོར་འཁོད་པའི་སྐབས་སུ་གསུང་བཤད་གནང་བཞག་པའི་བརྙན་ཐུང་དང་དྲི་བ་དྲིས་ལན་གྱི་བརྙན་ཐུང་ཡོད། ཐུགས་རྗེ་གནང་། ལྷོད་ལྷོད་གཟིགས་རོགས། གནས་ཚུལ་ཤུགས་ཆེན་པོ་བྱུང་བའི་སྐབས་ལ་དགེ་འདུན་པ་གཅིག་རང་ལུས་མེར་སྲེག་བཏང་སྟེ་བོད་ཁོང་ཚོའི་གནས་ཚུལ་རྒྱ་ཆེན་པོ་ཞིག་ཆགས་ཐུབ་ཡོད་རེད། ཡིན་ནའི་ད་དེང་སང་བོད་ནང་ལོགས་ལ་ཡང་ཨ་ནི་ཅིག་197ཞིག་རང་ལུས་མེར་སྲེག་བཏང་བའི་རྗེས་ལ་རེ་བ་འདྲ་བོ་འདི་ཨ་ནི་རྒྱ་ནག་ངོས་ནས་ཅིག་ཡ་ཞིག་ཡོད་བསམ་སྟངས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཅིག་བོད་སྐོར་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་མི་ཡོང་བསམ་སྟངས་རེ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རེ་བ་རྒྱབ་པ་ཞིག་ཅིག་ཡོང་ཐུབ་འདུག་ཨ། འོ་དེ་འདྲའི་གི་གནས་སྟངས་རེ་ཅིག་ཆགས་ཀྱི་རེད། ད་བོད་ནང་ལོགས་ད་ལོག་པའི་གནས་སྟངས་འདི་ཚོ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འཕྲོད་པ་ཡིན་ན། ད་ང་རང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་འགྲོ་སྟངས་དེ་ཚགས་ཚུད་པོ་ཅིག་བཟོ་དགོས་འདུག་མ་གཏོགས་ཅིག་གི་འདི་ད་ལྟ་ནས་བཞིན་འགྲོ་བསྡད་པའི་གི་འགྲིག་ཡ་མི་འདུག་དེ་ཡིན་པའི་སོང་ཙང་ཨ་ནི་དེ་སྔོན་ནས་ཡོད་བསྡད་པའི་གི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་མི་17གྱི་ཚོགས་ཆུང་ཞིག་ཡོད་རེད། དེ་ང་ཚོས་འགྱུར་བ་བཏང་བྱས། ད་དེ་ཁོ་ཚོགས་ཆུང་ཟེར་དུས་ཙམ་པ་ནས་ཡང་ཧྲབ་ཏུ་ཡོད་དགོས་ཀྱི་ཡོད་རེད་དེ། 17འདི་ཚོགས་ཆུང་རང་མ་ཆགས་མཁན་ཚོ་རེད། མི་མང་པོ་ཞིག་བྱས། མི་མང་པོ་ཞིག་ཚོགས་འདུ་ཅིག་བསྐོངས་པ་ཡིན་ནའི་དེའི་ནང་ལོགས་ནས་མི་ཁ་ཤས་ཤིག་ཡོང་བ་ཡིན་ན་མ་ཡོང་བ་ཡིན་ན་ཚོགས་འདུ་གལ་ཆེན་པོ་མིན་པའི་རྣམ་པ་དེ་རང་བཞིན་མཚོན་འགྲོ་ཡ་ཅིག་དེ་ཡིན་ཙང་འདི་མངོན་གསལ་དོད་པོ་ཞིག་ཆགས་འདུག་དེ་ཡིན་ཙང་འདི་མ་དགོས་པ་བྱས་བྱས། ད་འདིའི་ནང་ལོགས་ནས་ཡང་ཁ་ཤས་བཞག་ཁ་ཤས་མར་བཏོན་བྱས་པ་ཡིན་ན་ཡང་བསམ་ཚུལ་ཡོང་སྲིད་ས་རེད། དེ་ཡིན་ཙང་ཚང་མ་ལ་དགོངས་པ་བཞེས། ང་རའི་ལྟ་སྟངས་ལ་ག་རེ་མཐོང་གི་ཡོད་ཟེར་ན། འདི་མི་17གྱི་མི་སོ་སོ་སོའི་སྒེར་གྱི་ནུས་པ་ཡར་སྤུངས་བསྡད་ཀྱི་ཡོད་བཟོ་འདྲ་ཞིག་མ་གཏོགས། འདི་ལ་ཡར་རྒྱབ་ལོགས་སྒྲིག་འཛུགས་ཀྱི་རྒྱབ་རྟེན་ཡོངས་རྫོགས་ཀྱིས་སྤུངས་བྱས་ལས་ཀ་བྱེད་ཀྱི་འདུག་བསམ་བསམ་གྱི་ཚོར་བ་བྱུང་ཡོད་མ་རེད། དེ་ཡིན་པའི་སོང་ཙང་17འདི་དགོངས་པ་བཞེས། ང་ཚོ་ཐུགས་རྗེ་ཆེ་ཞུ་དགོས་དེ་ཞུས། ད་ད་ལྟའི་དུས་ཚོད་འདི་ལ་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར། Permanent Strategy Committee ཟེར་ནས་འདུག་བྱས་ནས་བཙུགས་ནས། འདི་ལ་ཡང་འགན་འཁྱེར་མཁན་དེ་ད་ཁོང་ཚོ་བཞི་ཡོད། གཅིག་དེ་བདེ་སྲུང་གི་དྲུང་ཆེ། བདེ་སྲུང་ལ་དེ་སྔའི་གི་ལས་འགན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་སྲུང་བྱ་དེ་རེད། ད་ལྟ་ཡིན་པ་ཡིན་ནའི་ལས་འགན་གལ་ཆེ་ཤོས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་དེ་རེད། དེ་ཡིན་པའི་སོང་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱོགས་བསྐྱོད་དེ་ཕྱོགས་ཕེབས་དེ་གནང་གི་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་བདེ་སྲུང་གི་ལས་བྱེད་དེ་ཚོ་གྲངས་ཀ་ཉུང་བཏང་འགྲིག་གི་ཡོད་མ་རེད། དེ་ཡིན་ཙང་འདི་རང་འཇགས་བཞག་པའི་ཐོག་ནས་ད་ཆིབས་བསྒྱུར་ཉུང་བ་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བདེ་སྲུང་གི་ལས་བྱེད་དུས་ཚོད་ཕྲན་བུ་ཅིག་ད་རྩ་བའི་ལས་ཀ་མང་པོ་ཡོད་རེད། བདེ་སྲུང་ནང་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ད་ནི་སྔོན་མའི་གི་ལས་ཀ་བྱས་ཏེ་ཉུང་རུ་འགྲོ་གི་ཡོད་དུས་དུས་ཚོད་ཕར་ལ་ཏོག་ཙམ་འགོར་བ། དེ་ཡིན་དུས་ལས་ཀ་དེ་གཙོ་བོ་དེ་བོད་ནང་ལོགས་ནས་ཚུར་གནས་ཚུལ་མཁོ་སྒྲུབ་བྱས། ད་གནས་ཚུལ་མཁོ་སྒྲུབ་བྱས་ཏེ་སྔ་མ་དང་མ་འདྲ་བའི་ཁག་ཞུ་དགོས་རེད། 2008བར་དུ་བྱེད་ཀྱི་ཡིན་ན་ང་ཚོ་བོད་ནང་ནས་ཚུར་མི་ཡོང་མཁན་2500ནས་3000ཙམ་ཡོང་གི་ཡོད་རེད། ད་ཟླ་ཉིན་གཞེས་ནིང་ལོ་བོད་ནང་ལོགས་ནས་མི་ཡོང་མཁན་ལྔ་མ་བྱུང་ཡོད་ན་ལྔ་གཅིག་པོ། 2020ལོ། 2021ལོར་བོད་ནང་ལོགས་ནས་མི་10མ་གཏོགས་ཕེབས་ཐུབ་ཡོད་མ་རེད། ད་ད་ལྟ་2022ལོ་ལ་ད་ལྟ་བར་དུ་བཞི་མ་གཏོགས་ཕེབས་ཐུབ་མ་སོང་། ད་འདིས་ག་རེ་སྟོན་གྱི་ཡོད་ཟེར་ན། མི་ཕར་འགྲོ་མཁན་ཉུང་རུ་འགྲོ་གི་ཡོད་རེད། མི་ཚུར་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མི་ཕར་འགྲོ་ཚུར་འགྲོ་ཉུང་རུ་འགྲོ་དུས་ཙམ་པ་རང་བཞིན་གྱིས་གནས་ཚུལ་ཕར་འགྲོ་ཚུར་འགྲོ་དེ་ཉུང་རུ་འགྲོ་གི་ཡོད་རེད། གནས་ཚུལ་མཁོ་སྒྲུབ་བྱས་ཏེ་དཀའ་ངལ་འཕྲད་ཀྱི་ཡོད་རེད། གཉིས་ནས་ཨ་མི་རི་ཀ་དང་རྒྱ་ནག་བར་འབྲེལ་བ་རེད། རྒྱ་གར་དང་རྒྱ་ནག་བར་འབྲེལ་བ་དེ་ཚོ་བརྟེན་ནས་ཝི་ཅེཊ་ཟེར་ད་རྒྱ་མིའི་གི་མཉེན་ཆས་ཅིག་རེད། ང་རང་ཚོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། བོད་ནང་འབྲེལ་བ་བྱས་ཁ་སང་འདི་མ་གཏོགས་ཅིག་ཐབས་ཤེས་ཡོད་མ་རེད། བོད་ནང་ཡོད་མཁན་བོད་མི་ཚོས་ཝ་ཊི་སེབ་ཟེར་ཡ་བཟོ་དང་ཕེ་སི་བུག་ཟེར་ཡ་བཟོ་དང་ཊུ་ཝི་ཊར་ཟེར་ཡ་བཟོ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དེ་ང་ཚོ་འབྲེལ་བ་བྱས་ཡག་ཤོས་དེ་ཝི་ཅེཊ་ཆགས་བསྡད་ཡོད་རེད། ཡིན་ནའི་རྒྱལ་ཁབ་དེ་ཚོའི་ཕན་ཚུན་གྱི་འབྲེལ་ལམ་གྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཝི་ཅེཊ་ཟེར་ཡ་དེ་ལ་བཀག་འགོག་བྱས་ཤག་ད་བཀག་འགོག་བྱས་བསྡད་ཡོད་དུས་ད་འདིའི་འབྲེལ་བ་བྱས། གལ་སྲིད་ཝི་ཅེཊ་བརྒྱུད་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་པ་ནས། བོད་ནས་ཚུར་གནས་ཚུལ་མཁོ་སྤྲོད་བྱས་རྗེས་འདི་ཟིན་པ་འདྲ་བོ་བྱས་པ་ཡིན་ན་ད་མི་ཚེ་ཡང་ཡང་འདི་ནས་ཕར་གནས་ཚུལ་བཏང་བྱས་སོ་སོའི་ལག་པ་ལ་རག་པ་ཡིན་ན། སོ་སོའི་ལག་པ་ལ་རག་པ་བར་དུ་ཅིག་གི་མཚམས་བཞག་པ་ཡིན་ན་ཡང་གནས་སྟངས་གཅིག་རེད། དེ་ནས་གཞན་ལ་ཕར་བཀྲམ་པ་ཡིན་ན་དེ་ནས་མི་ཚེ་ཡང་ཡང་རེད། འོ་འདི་འདྲའི་གི་ད་དམ་པོ་ཞེ་པོ་ཅིག་ཡང་གཞུང་གིས་བྱས་ཡོང་དུས། གནས་ཚུལ་མཁོ་སྒྲུབ་བྱེད་ལ་དཀའ་ངལ་འདུག་སྟེ། ཡིན་ནའི་དཀའ་ངལ་འདུག་ཟེར་ནས་ང་ཚོ་བསྡད་བསྡད་ཀྱི་མེད། ད་དེང་དུས་ཀྱི་འཕྲུལ་རིག་སྣ་ཚོགས་ཅིག་བེད་སྤྱོད་བཏང་བྱས་གང་ལྟར་ག་ཚོད་ཅིག་མཁོ་སྒྲུབ་བྱེད་དགོས་ཀྱི་མེད། བདེ་སྲུང་ལས་ཁུངས་ནང་ལོགས་དགོས་ངེས་ཀྱི་ཨ་ནི་འགྱུར་བ་བཏང་དགོས་ཡ་ཚོ་བཏང་བྱས་ཡོད། དེ་ཚོ་བཀའ་བློན་གསར་པ་ཕེབས་བསྡད་ཡོད་རེད། ཧུར་ཐག་པ་དང་གནང་བསྡད་ཀྱི་ཡོད། འདུག་བྱས་ཏེ་ད་བཀའ་ཤག་སྐབས་16ནས་བྱས་ནས་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱས་ཏེ་ཤུགས་རྒྱག་ཡ་བྱེད། མཁོ་སྒྲུབ་བྱེད་ཟིན་པའི་གནད་དོན་འདི་གའི་འདི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཅིག་ནང་ང་ཚོ་ད་ལྟ་འབུམ་རམས་པ་ལས་བྱེད་1314ཞུ་ཡ་རེད། ཁོང་རྣམ་པ་ཚོས་ཀྱིས་དཔྱད་པ་བྱས་བྱས། དཔྱད་པ་བྱས་པའི་གནས་ཚུལ་དེ་ཕྱི་དྲིལ་ལས་ཁུངས་ལ་ཕུལ་ནས་ཕྱི་དྲིལ་ལས་ཁུངས་ཀྱིས་དཔྱད་པ་བྱས་པའི་གནས་ཚུལ་དེ་ནས་སྙིང་པོ་འདྲ་བོ་མར་བཏོན་བྱས། ཨ་ནི་འཛམ་བུ་གླིང་ལ་ཕར་ཞུ་གཏུག་བྱེད་ཡས་ཀྱི་རྒྱུ་ཆའི་ངོ་བོ་ཐོག་ལ་བཟོས་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཕྱི་རྒྱལ་དོན་གཅོད་ཁག་12ཡོད་རེད། འདི་གའི་གི་བརྒྱུད་ནས་ཨ་ནི་བོད་དོན་དྲིལ་བསྒྲགས་དུས་རྒྱུན་དེ་ལ་གནང་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་མུ་མཐུད་ནས་གནང་ཡ་བྱས། དེའི་སྒང་ལ་ད་ང་ཚོ་དཔེར་ན་ཨ་མི་རི་ཀ་དང་ཡོ་རོབ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། བོད་དོན་དྲིལ་བསྒྲགས་བྱས་པ་ལ་བྱེད་ཡུལ་དེ་གའི་དེ་རང་དབང་ལུང་པ་ཞིག་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་གཅིག་དབང་འཛིན་བཟོ་རོགས་དང་སྐྱེ་དགུའི་མདུན་གྲལ་བཟོ་རོགས་དེ་ཚོ་ཕར་ང་ཚོ་འབྲེལ་བ་བྱས་པ་ཡིན་ནའི་རྒྱབ་སྐྱོར་རག་ཡ་དེ་རེ་བ་ཁེལ་ཡོད་མ་རེད། དུས་ཚོད་ཆུད་ཟོས་རེད། དེ་མེད་སོང་ན་རང་དབང་ལུང་པ་ལ་ཕར་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཨ་ནི་རང་དབང་ལུང་པ་ཆེ་ཤོས་ཀྱི་གཉིས་ཀྱི་བྱང་ཨ་མི་རི་ཀ་དང་ཡོ་རོབ་གཉིས་ནང་ན་ང་ཚོ་ཡོ་རོབ་ལ་དོན་གཅོད་གསུམ་ཡོད་རེད། བྱང་ཨ་མི་རི་ཀ་དོན་གཅོད་གཅིག་མ་གཏོགས་ཡོད་མ་རེད། ཨ་མའི་དོན་གཅོད་འདིའི་ཁྱབ་ཁོངས་ནང་ལོགས་ལ་ཟུང་དྲུང་གི་ལས་བྱེད་རེ་རེ་རེ་བསྐོ་ཡ་བྱས། ཟུང་དྲུང་འདི་གའི་འདི་བོད་རིགས་ཚོགས་པ་དང་དེ་ཚོར་འབྲེལ་བ་བྱས་བྱས། ཨ་ནི་དོན་གཅོད་འདི་གའི་འདི་གི་དུས་ཚོད་གཙོ་བོ་འདི་སོ་སོ་སོའི་གི་གནས་ཡུལ་གྱི་གཞུང་དང་དེའི་ཁྱབ་ཁོངས་ཀྱི་སོ་སོའི་གི་ཁྱབ་ཁོངས་ཀྱི་གཞུང་དང་གྲོས་ཚོགས། ཨ་ནི་བློ་འདོན་ལྟེ་གནས་ཁང་། Think Tank ཟེར་གྱི་ཡོད་རེད། བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁག་ཚོ་ལ་ཡང་འབྲེལ་བ་ཤུགས་ཆེ་ཞིག་བྱེད་ཐུབ་པ་ཡིན་ན། འབྲེལ་བ་བྱེད་སྟངས་དེ་ཡང་ད་སྔར་དང་མ་འདྲ་བ་བྱས་རྗེས། ང་ཚོ་དཔེར་ན་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་རྒྱ་གར་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱེད་དགོས་པ་ཡིན་ན་རྒྱ་གར་གྲོས་ཚོགས་འཐུས་མི་གཅིག་ཀྱང་ཕར་ཡོད། རེ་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 འབྲེལ་བ་བྱེད་དགོས་པ་ཡིན་ན་དཔེ་མི་སྲིད་ཁག་པོ་རེད། དེ་ཡིན་ཙང་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་ལམ་ལུགས་དེ་རྒྱུས་ཡོད་པའི་ཐོག་ནས། འོ་ད་ཤུགས་ག་བ་ལ་རྒྱག་དགོས་འདུག་ཤུགས་ག་བ་ལ་རྒྱག་ན་ནུས་པ་ཆེ་ཡང་ཐོན་ས་རེད། སྲིད་འཛིན་ལམ་ལུགས་ཀྱི་ལུང་པ་ཚོ་ཡིན་ན་འགྲོ་ལུགས་འགྲོ་སྟངས་འདུག་ཟེར་བཞག་གྲོས་ཚོགས་ལམ་ལུགས་ཀྱི་ཨ་ནི་ལུང་པ་ཚོ་ཡིན་པ་ཡིན་ན་འགྲོ་ལུགས་འགྲོ་སྟངས་འདུག་ཟེར་བཞག་འགྲོ་ལུགས་འགྲོ་སྟངས་འདིའི་འོག་ནས་ཆབ་སྲིད་ཚོགས་པ་དེ་འདྲ་དེ་འདྲ་འབྲེལ་བ་བྱེད་དགོས་འདུག་གང་ཟག་དེ་འདྲ་དེ་འདྲ་འབྲེལ་བ་བྱེད་དགོས་ཡོད་ཟེར་ནས་དེ་འདྲ་བྱས་ནས་ཤུགས་རྒྱག་ཐུབ་པ་རེད་བཞིན་པ་ཡིན་ན། ཨ་ནི་སྔར་དང་མ་འདྲ་བའི་ནུས་པ་ཅིག་ཏན་ཏན་ཐོན་གྱི་རེད་བསམ་པའི་རེ་བ་རྒྱག་གི་ཡོད། དེ་ག་ལ་འབད་བརྩོན་བྱས་བསྡད་ཡ་རེད། དེ་དང་མཉམ་དུ་ད་བོད་པ་སུ་འདྲ་ཞིག་ཡིན་པ་ཡིན་ནའི། མ་འོངས་པ་ཅིག་ལོ་འདྲ་ཞིག་ཡང་བོད་པ་གང་འཚམ་སླེབས་བྱས་ཁ་ཤས་ཁ་བདེ་པོ་དེ་འདྲ་ཡོང་གི་རེད། ཅིག་ངས་བོད་སྤྱི་པའི་དོན་དག་ཅིག་བྱས་འོང་བསམ་ཟེར་ན་གོ་སྐབས་རག་མ་སོང་ཟེར་ཡ་སོང་། གོ་སྐབས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་རྐུབ་བཀྱག་ཅིག་རག་དགོས་ཀྱི་ཡོད་བཟོ་ཞིག་དེ་མ་ཡིན་པ་བྱས་ནས། ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཞིག Voluntary Tibet Advocacy Group ལ་འགུག་ཞིག་བཙུགས། དེ་ཡང་འགན་གཙོ་བོ་དེ་གཞོན་སྐྱེས་ཚོ་ཁྱེར་ཡ་བྱེད། རེད་བ། ད་ང་ཚོ་དཀའ་ངལ་གཅིག་དེ་སྤྱི་ཚོགས་འཐོར་འགྲོ་གི་ཡོད་དེ་ཡིན་ནའི་འཐོར་བའི་རྒྱུ་མཚན་ལ་བརྟེན་ནས་ད་བོད་པ་རྒྱལ་ཁབ་20ལྷག་ཞིག་ནང་ལོགས་ལ་ཡང་གནས་ཏེ། དེའི་ནང་ལོགས་ནས་གཞོན་སྐྱེས་ཕ་གིའི་རང་ནས་སྐྱེས་ནས་འཚར་ལོངས་བྱས་བཞག་པའི་མི་རབས་དེ་གའི་དེ་ཡང་སླེབས་ཡོང་གི་རེད། ཕ་གིའི་ལུང་པའི་གི་མི་སེར་ཞིག་ཆགས་ཀྱི་ཡོད་རེད། ཕ་གིའི་ལུང་པའི་གི་སྐད་ཤེས་ཀྱི་ཡོད་རེད། ཕ་གིའི་ལུང་པའི་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་དུས། བོད་ཀྱི་བཙན་བྱོལ་དེ་ཆ་ཚང་བ་ཞིག་ཁོང་ཚོ་ལ་མཁོ་སྤྲོད་བྱེད་ཐུབ་པ་ཡིན་ན། ཨ་ནི་ཁོང་ཚོའི་བརྒྱུད་ནས་སོ་སོ་སོའི་གི་གནས་ཡུལ་རྒྱལ་ཁབ་སོ་སོ་སོའི་གི་གཞུང་ལ་ཡང་ཞུ་གཏུག་བྱེད་ཡ་གི་ལས་ཀ་ཤུགས་ཆེ་སྤེལ་ཐུབ་ཡ་གི་རེ་བའི་ཐོག་ནས། ན་ནིང་ཕྱི་ཟླ་11གི་ཚེས་5ང་སུད་སི་ནས་ཕྱིན་པའི་སྐབས་ལ་ཛུ་རིག་ཏུ་ང་ཚོ་སྒོ་འབྱེད་བྱས་ཏེ། ད་ད་ལོ་ཕྱི་ཟླ་4པ་ནས་བྱས་རྗེས་ཕྱི་དྲིལ་ལས་ཁུངས་ཚན་པ་དེ་ལས་ཀ་དེ་ཤུགས་ཆེར་བཏང་ཡ་གི་ལས་གཞི་འདུག་ཅིང་འགྲོ་བསྡད་པ་འགྲོ་དང་འགྲོ་མུས་དུ་ཞིག་ཡིན་ཞེས་ད་ཆབ་སྲིད་སྒང་ལ་ལས་ཀ་ཞིག་བཏང་འདུག་ཟེར། མ་འོངས་པ་བཀའ་བློན་དེ་གས་དེ་ཏག་ཏག་ཅིག་བསྐོ་ཐུབ་པ་ཡིན་ན། སྲིད་སྐྱོང་རང་གི་འགན་དེ་ད་བོད་རྒྱའི་དཀའ་རྙོག་སེལ་ཡ་ཟེར། ང་ཚོ་བོད་རྒྱའི་དཀའ་རྙོག་ཟེར་དཔེར་ན་ཚིག་དེ་ཡིན་པ་ཡིན་ནའི་བོད་སྐད་ནང་ལ་བོད་རྒྱའི་དཀའ་རྙོག་ཟེར་ལབ་ཀྱི་ཡོད། དབྱིན་ཇིའི་ནང་བཤད་པའི་སྐབས་དེ་ལ་བོད་ཀྱི་གནད་དོན་ཟེར་མཚམས་མཚམས་ང་ཚོ་Tibetan issue, Tibetan issue ཟེར་དེ་བེད་སྤྱོད་བཏང་ཡ་དེ་ད་ཁ་ལ་གོམས་བྱས་འདུག་ཅིང་ཆགས་ཀྱི་ཡོད། དེ་ན་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ནའི་Tibetan issue ཞེས་བོད་ཀྱི་གནད་དོན་ཟེར་དེ་གཅིག་པོ་མ་ལབ་ཞེས་ལབ་ཀྱི་ཡོད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨི་ཤུ་ཟེར་དེ་གནད་དོན་ཆུང་ཙག་རེད་ཡོང་སྲིད། བོད་ཀྱི་གནད་དོན་དེ་བོད་རྒྱ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་དཀའ་ངལ་ཡིན་པའི་ངོ་བོ་དེ་མིང་རང་ནས་ཐ་སྙད་བེད་སྤྱོད་བཏང་སྟངས་རང་ནས་མཚོན་ཐུབ་པ་བྱེད་དགོས་ཟེར། འདི་གི་བོད་ཀྱི་དཀའ་རྙོག་དེ་གནས་ཚད་ག་ག་ཞིག་ཡིན་མིན་དེ་གསལ་པོ་ཅིག་སྟོན་ཐུབ་ཡ་ནི་ཁྱད་པར་ཅིག་བཟོ་གི་འདུག་ཟེར། འདི་ང་ཚོའི་ངོ་ཤེས་མི་འདྲའི་གི་གནས་ཚུལ་དེབ་དེ་ཚོ་ནང་ནས་བྲིས་ཡོད་རེད། ང་ཚོས་ད་འདི་ཞུ་གི་ཡོད། འོ་འདུག་བྱས་ནས་འགྲོ་བསྡད་ཡོད། ད་རྒྱལ་ཁབ་མི་འདྲ་ནང་ཕྱིན་བྱས་དཔོན་རིགས་མི་འདྲ་ནང་སྐད་བཤད་དུས་ཙམ་པ་ལ་ཁོ་ཚོས་དེ་ལྟར་ཨུ་གུར་ལ་ཡང་རྒྱ་མིའི་མིང་བཏགས་བཞག་པ་དེ་ཤིན་ཅང་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད། ངས་ཁོ་ཚོ་ལབ་གི་ཡོད། འགོ་ཁྲིད་ཚོར་ཁྱེད་རང་ཚོ་ཤིན་ཅང་ཤིན་ཅང་ཟེར་ནས་བེད་སྤྱོད་བཏང་བསྡད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཤིན་ཅང་ཟེར་མཁན་དེ་ཤར་ཏུར་ཀི་སི་ཐན་མི་རིགས་ལ་ཡང་རྒྱ་ནག་ཏུ་བཏགས་བཞག་པའི་མིང་ཞིག་རེད། འདི་བྱས་པ་ཡིན་ན་ཨ་ནི་རྒྱ་ནག་གི་མིང་འདི་བཏགས་བཞག་པ་འདི་རྒྱ་ནག་ད་ཨུ་གུར་མི་ཡིན་པ་ཡིན་ནའི་འདི་རྒྱ་རིགས་ཅན་དུ་འགྱུར་ཡ། བོད་པ་ཡིན་ནའི་རྒྱ་རིགས་ཅན་དུ་འགྱུར་ཡ། རེད་བ། རྒྱ་ནག་གི་མིང་བཏགས་བཞག་པ་དེ་ཚོ་ངོས་ལེན་བྱས་པ་ཡིན་ན་རྒྱ་ནག་རྐྱེན་དེ་འདུལ་བའི་ལས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་ཞིག་ཐོན་འགྲོ་གི་འདུག་ག། དེང་སང་གུ་གལ་ས་ཁྲ་ནང་ལྟ་ཡོང་དུས་ཙམ་པ་བོད་ཀྱི་ས་ཁྲ་དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་སྔས་མ་ང་ཚོ་ལྟ་བསྡད་ཡ་དང་དེང་སང་ཅིག་འདྲ་གི་ཡོད་པ། མིང་ཚང་མ་རྒྱ་ཡིག་རྒྱ་མིའི་མིང་ནང་བྲིས་ཤག་རྒྱ་སྐད་དང་། དེ་བཞིན་དུ་བོད་པའི་གི་ས་ཆའི་མིང་དེ་ཚོ་གའི་རིམ་པས་རིམ་པས་ཆ་ཚང་ཅིག་རྒྱ་སྐད་ནང་ལ་ང་ཚོ་ཡིག་མ་ཤེས་ཡ་མེད་པ་བཟོ་ཐུབ་པའི་བཟོ་ཡ་དེ་རྒྱ་ནག་གི་རྒྱལ་ཚོགས་ནང་དེ་སི་ནི་ཛའི་ཟེ་ཤན་ཟེར་གྱི་ཡོད་ནའི་རེད། སི་ཊི་ཕི་ཀེ་ཤན་ཟེར་གྱི་ཡོད་ནའི་རེད། གང་ལྟར་རྒྱ་ནག་ཅན་དུ་འགྱུར་བའི་གི་ལས་གཞིའི་ནང་ལོགས་ནས་བྱེ་བྲག་གཅིག་རེད། དེ་ཚོ་ང་ཚོ་ངོས་འཛིན་བྱེད་ཐུབ་དགོས། བྱས་ཙང་བེད་སྤྱོད་བཏང་སྟངས་དེ། ད་སྟབས་བདེ་བ་ཅིག་ད་ལྟ་བར་དུ་བོད་ཟེར་དེ་ནི་ཚང་མ་ལོག་ཊི་བེཊ་ཟེར་དེ་བེད་སྤྱོད་བཏང་བསྡད་པ་སོང་ཙང་། རྒྱ་མི་ཁོ་རང་ཚོ་ཤི་ཙང་ཟེར་དེ་བེད་སྤྱོད་བཏང་ཡ་ཐེངས་མ་ཁ་ཤས་ཤིག་ཐབས་ཤེས་བྱས་པ་རེད་དེ། བདུན་ཕྲག་གཉིས་གསུམ་གྱི་ཁ་ཤས་ཉམས་ཞིབ་པ་ཁ་ཤས་ང་དེ་ཟེར་གྱི་འདུག་ཁོ་ཚོ་བདུན་ཕྲག་གཉིས་གསུམ་ཅིག་བེད་སྤྱོད་བཏང་སོང་ཟེར་གྱི་འདུག་ཤི་ཙང་ཤི་ཙང་ཟེར་ཊི་བེཊ་མ་བྲིས་པ་བྱས་བྱས། ད་ཡིན་ནའི་ཤི་ཙང་སུ་གཅིག་མགོ་ཚོས་འོག་མ་པ། དེ་བྱས་ན་ནི་བོད་ཟེར་ནས་ཊི་བེཊ་ཟེར་ནས་མ་བྲིས་རང་བྲིས་ཆགས་པ་རེད། བྱས་ཙང་ང་ཚོ་ཡིན་ནའི་འབད་བརྩོན་བྱེད་ཆེ་ས་ནས་འབད་བརྩོན་བྱེད་དགོས་འདུག་ཆུང་ས་ནས་འབད་བརྩོན་བྱེད་དགོས། ད་དེ་འདྲའི་ཅིག་གང་ལྟར་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ཅིག་ང་ཚོའི་རྒྱ་ཁྱབ་ལ་ཡ་འཛམ་གླིང་ནང་ལ་སྙོབ་ཡ་ཐབས་ཤེས་དེ་གང་ལྟར་བོད་དོན་རང་བོད་པ་རང་གིས་བྱེད་དགོས་ཡ་ལས་འགན་དེ་འདི་བྱེད། འདིའི་ཐོག་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་ས་ཁོངས་དང་ཚང་མ་ལ་ཡོད་ཡོད་པ་འདྲ་བོ་ཞིག་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྣེ་ཁྲིད་པའི་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་ཅིག་ད་སྐབས་སྐབས་ཚོགས་གནང་གི་ཡོད་རེད། ང་ཚོགས་གཙོ་ཡིན་པའི་སྐབས་དང་ཚོགས་ཆུང་རྐྱེན་ཡིན་པའི་སྐབས་ལ་ཚོགས་འདུ་དེ་ཐེངས་མ་གསུམ་གོ་སྒྲིག་ཞུ་ཡ་གོ་བྱུང་། སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ཡིན་པའི་སྐབས་དེ་གསུམ་ཚོགས་འདུ་ཐེངས་མ་གསུམ་གོ་སྒྲིག་ཞུས་ཡོད་རེད། འོ་འདུག་བྱས་ཏེ་འདི་ད་ལོ་ཕྱི་ཟླ་6པའི་ཚེས་22 23ལ་ཨ་མི་རི་ཀར་ཚོགས་ཀྱི་ཡོད་རེད། འདི་དེ་ཚོ་ཆ་ཚང་དང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་ཟེར་ཡ་ཚོ་ད་ལོ་གཉིས་གསུམ་གཉིས་གསུམ་ནས་ཚོགས་ཏེ་དེ་ཚོ་ང་ཚོ་ད་ཚོགས་ཆེན་ཆེ་ཤོས་དེ་གཉིས་དེ་དེ་ཚོ་ཆ་ཚང་དེ་མུ་མཐུད་ནས་ཚོགས་ཡ་དང་དེའི་བརྒྱུད་ནས་བོད་དོན་གྱི་ཁྱབ་བསྒྲགས་ཡོང་ཡ་ཚོ་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་བསྡད་ཀྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་བོད་དོན་འགྲེལ་བཤད་རྒྱབ་པའི་སྐབས་དེ། བོད་དོན་འགྲེལ་བཤད་རྒྱབ་པའི་སྐབས་དེ་ལ་ད་དབུ་མའི་ལམ་གྱི་སྲིད་བྱུས་འདི་རང་འཇགས་ཡིན་བྱས། ཡིན་ནའི་དེའི་འོག་གི་སྒྲུབ་པའི་གི་ཐབས་བྱུས་འདི་ད་བཀའ་ཤག་སོ་སོ་སོའི་སྲིད་སྐྱོང་སོ་སོ་དང་བཀའ་ཤག་སྐབས་སོ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་གནང་བྱས་ཐབས་ཤེས་འཚོལ་དགོས་ཀྱི་ཡོད་དུས་ད་ལྟ་དེ་མ་འགྲིག་ལྷུན་གྲུབ་འདྲ་བོ་ཅིག་ལ་ཡ། འདས་པའི་ལོ་གཉིས་ནང་ཨ་ནི་བོད་ཀྱི་ལོ་རྒྱུས་སྐོར་ལ་ཡང་རྩོམ་པ་པོ་གཉིས་ཀྱིས་རྒྱབ་སྐྱོར་བྱས་ཡོད་རེད། སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་ཁྱེད་རང་ཚོས་ཤེས་ཐུབ་པ་རེད། བོད་རྒྱའི་དཀའ་རྙོག་བཤད་ཡོང་དུས་རྒྱ་ནག་གིས་ག་དུས་ནས་ཆ་རྐྱེན་འདྲ་བོ་བཞག་བྱས་ཨ་ནི་རྒྱལ་བ་རིན་པོ་ཆེས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་གསུང་དགོས་ཡོད་ཟེར་ཡ་བཟོ་འདྲ་དེ་དང་། ཐའེ་ཝན་འདི་བོད་འདི་རྒྱ་ནག་ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་རེད་ཅེས་རྒྱལ་བ་རིན་པོ་ཆེས་གསུང་དགོས་ཡོད་ཟེར་ཡ་དེ་འདྲས་ཀྱི་ཆ་རྐྱེན་དེ་འདྲས་བཞག་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཐབས་ཐེབས་པ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་འདི་ག་ནང་པའི་རྒྱལ་བ་ཞེས་བྱས་ནས་བཀའ་གནང་གི་ཡོད་རེད། ཞལ་རྫུན་གནང་ཤེས་ཀྱི་མ་རེད། བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་དུས་ནམ་ཡང་བཀའ་གནང་ཤེས་ཡ་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་ནག་ཆ་ཤས་མེད་པ་འདི་ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་རེད། དེ་ཡིན་ཙང་མ་ཡིན་པ་ཅིག་ཡིན་པ་བཟོ་ཐུབ་ཡ་ཡོད་མ་རེད། དེ་དུས་རྒྱལ་བ་རིན་པོ་ཆེ་གིས་ཐབས་མཁས་པ་བྱས་ནས་ཨ་ནི་ང་ལོ་རྒྱུས་ཀྱི་ཉམས་ཞིབ་པ་མེད་ཟེར་ནས་བཀའ་གནང་གི་ཡོད། ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ལ་བཞག་ཞོག་ཞེས། གལ་ཆེ་ཡ་འདི་མ་འོངས་པར་བོད་མི་ཚོ་གི་ཕུགས་འདུན་འདི་རེད་ད། ཕུགས་ཀྱི་འདུན་པ་འདི་རེད། འདི་རེད་ཞེས་ད་འདི་གལ་ཆེ་ཡ་རེད་ཞེས་བཀའ་གནང་ཡ་འདི་དབུ་མའི་ལམ་གྱི་དགོངས་དོན་འདི་འདུག་སེ་རེད། དེ་ཡིན་དུས་ད་འདས་པའི་ལོ་གཉིས་ནང་ལ་དེབ་གཉིས་ཐོན་བཞག་པ་ནང་ནས་གཅིག་འདི་Michael Van Walt Van Praag ཟེར་རེད། ཁོང་ད་ལོ་མང་པོ་ནས་ང་ཚོ་བོད་པ་དང་འབྲེལ་བ་ཡོད་པ་དང་། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་རེད། གང་ཅིའི་ཐོག་ལ་ཡང་རྒྱུས་ལོན་ཡོད་ཡོད་པ་རེད། སྔོན་མ་ནས་ཁོ་རང་གིས་Status of Tibet ཟེར་བོད་ཀྱི་གནས་བབ་ཟེར་ཁྲིམས་མཐུན་རྒྱལ་སྤྱིའི་ཁྲིམས་ཀྱི་འོག་ནས་བོད་ཀྱི་ཁྲིམས་མཐུན་གྱི་གནས་བབ་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་སྐོར་ལ་ཡང་རྩོམ་ཅིག་བྲིས་ནས་ཉམས་ཞིབ་ཀྱི་དེབ་ཅིག་བཏོན་ནས་ང་ཚོ་འདི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་དུས་འདས་པའི་ལོ་ཕལ་ཆེར་10ཞིག་གི་སྔོན་ལ་ཡང་ཁོ་རང་གི་ལས་གཞི་གསར་པ་ཅིག་ལོ་རྒྱུས་ཀྱི་ལས་གཞི་དེ་ཞིབ་འཇུག་བྱེད་ཡག་གི་ལས་གཞི་གསར་པ་ཅིག་འགོ་བཙུགས་ནས་ཕལ་ཆེར་ལོ་8ནང་ལོགས་ནས་ཨ་ནི་ཨེ་ཤི་ཡའི་ནང་ལོགས་ཀྱི་རྒྱལ་ཁབ་རྒྱ་ནག་གཅིག་པུ་མ་ཡིན་པ་ཨ་ནི་ཨུ་རུ་སུ་དང་སོག་པོ་དང་ད་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ཡོད་དོ། དེ་ཚོའི་གི་ཡིག་ཆ་ལས་གཞི་བཅོལ་གྱིས་དེ་ཚོའི་གི་མཁས་པ་70་80ཞིག་མཉམ་དུ་གོ་བསྡུར་བྱས་སྦྱང་བཤད་བྱས་ནས་ད་མཐའ་མའི་དེབ་ཅིག་བཏོན་ཡོད་རེད། ད་ལྟ་Tibet Brief 2020ཟེར་ཞིག་ འདི་རྒྱབ་ཤ་ལ་བལྟས་པ་ཡིན་ན་འདི་མིག་གི་སྨན་ཁང་ནང་འགྲོ་གི་ཡོད་བཟོ་ཞིག་ཡོད་རེད། དེ་ཡང་ཡི་གེ་འདི་ཆུང་ཆུང་བྱས་ན་ཡང་ཆེར་ཆེར་འགྲོ་ན་2020ཟེར་དུས་གསལ་པོ་ཆགས་པའི་སྐད་ཆ་རེད། དོན་དག་ཁོ་རང་གིས་ག་ལབ་ཡོད་རེད་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་ཨ་ནི་རྒྱ་ནག་གི་འཁྱོག་བཤད་འདི་ཤུགས་ཆེ་དྲགས། འཛམ་བུ་གླིང་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་གི་འཁྱོག་བཤད་འདི་ཤུགས་ཆེ་དྲགས་ནས་འཛམ་བུ་གླིང་མི་མང་པོ་ཅིག་དང་རྒྱལ་ཁབ་ཀྱི་འགོ་ཁྲིད་མཁན་མང་པོ་ཅིག་གིས་བོད་འདི་ད་སྔས་མ་ནས་རྒྱ་ནག་གི་ཆ་ཤས་ཡིན་ཤག་འདྲ་བོ་ཞིག་བརྩི་ཡག་གི་ཉེན་ཁ་དེ་ཡོད་ཡོད་པ་བཟོ་རེད། ག་རེ་ཟེར་ན་རྒྱ་ནག་ནང་ཡང་མི་ཡོད། དཔལ་འབྱོར་ཡོད། སྐྱག་རྫུན་བཤད་དགོས་ན་ཁོ་ལ་ཨང་ཀི་དང་པོ་རེད། དེ་ཡིན་ཙང་ཁོ་ཚོའི་གི་ཁྱབ་བསྒྲགས་ཤུགས་ཆེ་དྲགས་རེད་བ། འདི་ལ་ཡང་ད་འདི་བལྟས་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་ནག་གི་ཞན་ཆ་འདི་ག་པར་ཆགས་ཀྱི་ཡོད་རེད། ཝིག་ནེ་སི་འདི་ག་པར་ཆགས་ཀྱི་ཡོད་རེད་ཟེར་དུས་རྒྱ་ནག་ཁོ་རང་ཚོ་བོད་སྒང་ལ་ཡང་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་སོང་ཙང་ད་འདི་ཞན་ཆ་ཆེན་པོ་འདུག་ད་ང་ཚོ་ཁ་གཏད་བཅག་ཐབས་མེད་བཅག་དགོས་ཟེར་ཡ་དེ་རེད། དེ་ཡིན་དུས་མའི་ཁལ་ཝན་ཝལ་གྱི་དེབ་དེ་ནང་ལོགས་ལ་བོད་དང་སོག་པོའི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་དང་རྒྱ་ནག་གི་མིང་བར་འབྲེལ་བ་1368ནས་བྱས་ནས་1644བར་དུ་བཤད་ཀྱི་ཡོད་ནའི་འདྲ་འདུག་གང་ལྟར་བོད་དང་ཨ་ནི་མན་ཇུ་གི་1644ནས་བྱས་ནས་1911བར་དུ་བཤད་ཀྱི་ཡོད་ནའི་འདྲ་འདུག་འདིའི་དུས་ཡུན་འདི་གའི་ནང་ལོགས་ལ། བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཏེ་འགྲིག་གི་ཡོད། ཨིན་ཇིའི་ནང་ལ་ཡང་whether it's based on the Mongolian order, Chinese order, Manchu order, or as per international law today, Tibet has never been considered a part of China. དེ་རེད། དེ་ནང་བཞིན་བྱས་ནས་རྒྱ་མིའི་གི་སློབ་དཔོན་པྲོ་ཕེ་སར་ལའོ་ཧན་ཆིན་ཟེར་མཁན་དེ་རང་སན་ཌི་ཡེ་གོ་བཞུགས་ཡོད་རེད། ཁོ་རང་ཡང་Hong Kong City University གི་པྲོ་ཕེ་སར་རེད། ཁོ་རང་ཆུང་དུས་སྐབས་ནས་བོད་འདི་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ཡ་གི་སྐད་ཆ་དེ་ཁ་ཤས་ཤིག་གོ་རྒྱུ་མ་དེ་དབྱིངས་ཡོད་པ་ཆགས་བྱས། མན་ཇུ་གི་རྒྱ་ནག་གི་མན་ཇུ་གོང་མ་ད་རྒྱ་ནག་ཁོ་རང་ཚོའི་མན་ཇུ་དེ་རྒྱ་མི་ཡིན་ཟེར་གྱི་ཡོད་རེད་པ། ཨ་ནི་ཁྱེད་རང་ཚོ་ཀུང་ཧྥུ་དཔེ་ཆ་དེ་ལྟ་གི་ཡོད་རེད་པ། དཔེ་ཆ་ལྟ་གི་ཡོད་རེད་པ། ཀུང་ཧྥུ་དཔེ་ཆ་དེ་ཚོ། ཀུང་ཧྥུ་དཔེ་ཆ་དེ་ཚོ་ནང་ལོགས་ལྟ་དུས་ཙམ་པ་ཨ་ནི་ག་དུས་ཡིན་ནའི་ཁ་གཏད་དེ་མན་ཇུ་དེ་ག་དེ། ཧི་རོ་དེ་ག་དེ་ཚང་མ་ལོ་རྒྱ་མི་རེད། དེ་ཚོ་རྒྱ་ནག་མི་རིགས་ཁོ་རང་ཚོས་ཀྱི་མན་ཇུ་ལྟ་སྟངས་ག་འདྲ་ལྟ་གི་ཡོད་མེད་དེ་ཤེས་ཀྱི་ཡོད་མེད། དེ་ཡིན་དུས། ད་དུས་ཚོད་ལྟ་གི་ལྟ་གི་བྱས་བཤད་ཟེར་བ་རེད། གཞན་པ་ག་རེ་ཁེ་ན་ཌ་དུས་ཚོད་མ་བསྡད་པ་བྱས་ཆུ་ཚོད་5བཤད་ཡོད། དེ་ཡིན་དུས་ད་དུས་ཚོད་ལྟ་གི་ལྟ་གི་བྱས་བཤད་ཟེར་གི། དེ་ཡིན་དུས་ཁོ་རང་གི་དེབ་དེ་ནང་ད་ཁོ་རང་གི་དེབ་ཞིག་བྲིས་ཡོད་རེད། དེ་རྒྱ་ཡིག་ནང་། རྒྱ་ཡིག་ནང་ལ་ཡང་ཨ་ནི་མན་ཇུ་གི་དུས་ཡུན་1644ནས་བྱས་ནས་1911གི་དུས་ཡུན་འདིའི་ནང་ལོགས་ལ་ཨ་ནི་མན་ཇུ་ཁོ་རང་ཚོས་གཏན་ལ་ཕབ་བཞག་པའི་གོང་མ་ཡིས་གཏན་ལ་ཕབ་བཞག་པའི་ལོ་རྒྱུས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩི་མྱོང་མི་འདུག་ཟེར་ཏེ་མཐའ་གཅིག་ཏུ་བཀོད་ཡོད། ད་འདི་གཉིས་གཉིས་འདི་བོད་པས་བཤད་ཀྱི་ཡོད་མ་རེད། གཅིག་རྒྱ་མི་རིགས་ཅིག་བཤད་ཀྱི་ཡོད་མ་རེད། གཅིག་ནུབ་ཕྱོགས་མི་རིགས་ཅིག་བཤད་ཀྱི་ཡོད་མ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་དང་འགལ་གྱི་མི་འདུག་བ། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ལོ་རྒྱུས་ཉམས་ཞིབ་པར་བྱ་ཞུ་ཟེར་ད་ལོ་རྒྱུས་ཉམས་ཞིབ་པའི་གི་དེབ་ཅིག་ཡིན་དགོས་པ། དེ་ཚོ་འདི་གཉིས་གཉིས་ལ་གཞི་བཞག་བྱས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འདི་སྒང་ལ་ཡང་གདེང་འཇོག་ཅིག་ངེས་པར་དུ་དགོས་ཀྱི་འདུག་བྱས་ད་བཀའ་ཤག་སྐབས་16གི་བསམ་བློ་འདི་རེད། འདི་གདེང་འཇོག་ཡོང་ཡ་དེ་ག་ཚོད་འདི་ངོས་འཛིན་ཅིག་དགོས་ཀྱི་འདུག་འདི་ངོས་འཛིན་ཡོད་པའི་ཐོག་ནས་ཨ་ནི་དབུ་མའི་ལམ་ལ་ཡང་གདེང་འཇོག་ཅིག་ཡོང་ས་རེད་ཟེར་ཡ་འདི་བྱས་རྗེས་ད་དེང་སང་སྲིད་སྐྱོང་ཡིན་ནའི་རེད། ང་ཚོ་འཛིན་སྐྱོང་ཁག་མི་ཕྱིའི་རྒྱལ་ཁབ་ཕྱིན་ནས་རྒྱལ་ཁབ་གཞན་པ་ནང་དུ་ཡང་བོད་དོན་འགྲེལ་བཤད་རྒྱག་པའི་སྐབས་དེ་ང་ཚོ་དེ་ལབ་ཀྱི་འདུག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཅིག་དགོས་ཀྱི་འདུག་དེ་བྱུང་བ་ཡིན་ན་དབུ་མའི་ལམ་ལ་གདེང་འཇོག་ཅིག་རག་ས་རེད་མ་གཏོགས་ཅིག་ད་ལྟ་འགྲོ་བསྡད་ཡ་ནང་བཞིན་བྱས་པ་ཡིན་ན་རྒྱ་ནག་གིས་ང་ཚོའི་ཐོག་ལ་ཚུར་ཡོང་བྱས་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཁོ་རང་ཆགས་ཀྱི་མི་འདུག་ཨ། ག་རེ་བྱས་ཆགས་ཀྱི་མི་འདུག་ཟེར་ན། ཁྱེད་རང་ཚོ་གིས་རྒྱ་ནག་གི་དགོས་འདུན་བཏོན་པ་ནང་བཞིན་བྱས་ནས་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བསྡད་ལབ་ཡོང་དུས་ཙམ་པ་ལ། འཛམ་བུ་གླིང་རྒྱལ་ཁབ་ཚོས་འདི་ལབ་ཡོང་དུས་ཙམ་པ་གཅིག་ནས་ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་པ་ལྟ་ཟེར་ནས་ཁ་ཐུག་ལབ་ཀྱི་ཡོད། ཁོ་ཚོ་ཏོག་ཙམ་འདྲོག་འགྲོ་གི་འདུག་འདྲོག་ཡིན་ན་ཡག་པོ་རེད་གསུང་གི་ཡོད། ག་ཟེར་ན་འདྲོག་ཡིན་ཀྱང་དེབ་ཀྱི་ཕར་བཅད་བྱས་འདི་ཀློག་ཟེར་གྱི་ཡོད་དེབ། ད་དེ་མ་ཡིན་པའི་ཁུངས་སྐྱེལ་བ་སྒྲུབ་དགོས་རེད་ཚོ། དེ་ནས་ཁྱེད་རང་ཚོ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱ་ནག་གི་བཤད་ལབ་ནང་བཞིན་བྱས་ནས་ཁྱོད་ཚོ་རྒྱ་ནག་གི་བཀའ་བཏང་པ་ནང་བཞིན་ཁྱེད་རང་ཚོ་ལབ་རྐྱང་འདུག་བྱེད་དུས་ཙམ་པ་ལ་ཕྱོགས་གཞན་པ་ཅིག་ནས་ག་རེ་ལབ་དགོས་རེད་ཟེར་ན། བོད་ནང་ལོགས་ལ་རྒྱ་ནག་ག་རེ་བྱེད་ཀྱི་ཡིན་ནའི་བྱེད། ང་ཚོས་གལ་ལབ་མི་ཡོང་ཟེར་མཁན་སུ་ཆགས་ཡོད་མ་རེད། དེང་སང་ཡུ་ཀེ་རེན་ནང་ལོགས་ལ་ཡང་མི་ར་ལུག་བསད་པ་ནང་བཞིན་བསད་བསྡད་ཀྱི་ཡོད་རེད། ང་ཚོ་ལ་ལྟད་མོ་ལྟ་བསྡད་ཡོད་རེད། དེ་ནང་བཞིན་བྱས་རེད། ཨ་ནི་རྒྱ་ནག་གཞུང་ངོས་ནས་ཡིན་པ་ཡིན་ནའི་ག་དུས་ཡིན་ནའི་བོད་སྐོར་ལ་ཡིན་ནའི་རེད། ཡུ་གུར་སྐོར་ཡིན་ནའི་རེད། ཧོང་ཀོང་སྐོར་ག་རེ་བཤད་པ་ཡིན་ནའི་འདི་ང་ཚོ་རྒྱལ་ནང་གི་གནས་ཚུལ་རེད། Internal domestic affairs རེད་ཟེར་ནས་བཤད་བསྡད་དེ་སྤོབས་པ་དེ་འདྲ་ཅིག་གི་ཐོག་ནས་བཤད་བསྡད་ཀྱི་ཡོད། ཕྱོགས་གཞན་པ་ཅིག་ནས་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཡང་མིན་ན་བོད་མིའི་སྒྲིག་འཛུགས་དང་ཨ་ནི་རྒྱ་ནག་གཞུང་བར་ལ་ཡང་ཞི་མོལ་གྱི་ཐོག་ནས་བོད་པའི་དཀའ་རྙོག་སེལ་ཡ་ལ་རྒྱབ་སྐྱོར་ཡོད་ཞེས་བཤད་བསྡད་འདི་གཉིས་འགལ་ཟླ་ཆགས་ཀྱི་འདུག་བ། ཁྱེད་རང་ཚོ་འདི་བཤད་དུས་རྒྱ་ནག་ང་ཚོ་རྩ་ལ་སྐད་ཆ་བཤད་ག་ཡོང་དགོས་ཡ་རེད། དེ་འོང་ཆགས་ཀྱི་ཡོད་མ་རེད། ཡང་ཞི་མོལ་རྒྱབ་སྐྱོར་ཡོད་ཚུལ་ག་རེ་ཟེར་བ་རེད། འདི་གཉིས་སྐད་ཆ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཏེ་ལབ་ཀྱི་ཡོད། ལར་ནས་རྒྱ་ནག་ཁོ་རང་ཚོས་རྒྱལ་ཁབ་གཞན་པ་ཚོ་ལ་བོད་དེ་རྒྱ་ནག་ཆ་ཤས་རེད། བོད་དེ་རྒྱ་ནག་ཆ་ཤས་རེད་ག་རེ་བྱས་ལབ་ཀྱི་ཡོད། དེ་དྲི་བ་ཆེན་པོ་ཞིག་རེད། དེ་དྲི་བ་ཆེན་པོ་དེ་ག་རེ་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད་ཟེར། བོད་ནང་ལ་ཁོང་ཚོས་དབང་སྒྱུར་བྱས་པའི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོང་ཚོས་ཧ་གོ་གི་ཡོད་རེད། དེ་ཧ་གོ་གི་ཡོད་པའི་སོང་ཙང་ཁྲིམས་མཐུན་གྱི་གནས་བབ་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ཀྱིས་འདི་རྒྱབ་རྩ་བྱས་པ་ཡིན་ནའི་འདི་སྤྲད་ཐུབ་མ་རེད་ཟེར་མཐའ་གཅིག་ཏུ་ལབ་ཀྱི་ཡོད། རྒྱ་ནག་གཞུང་ལ་ཡང་བོད་ལ་ཅིག་མངའ་དབང་སྒྱུར་ཡས་ཀྱི་ཁྲིམས་མཐུན་གྱི་གནས་བབ་ཅིག་སྤྲད་དགོས་ཀྱི་ཡོད་ན། འདི་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་མ་གཏོགས་ཅིག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་སུ་གཅིག་གིས་སྤྲད་ཐུབ་མ་རེད་ཟེར་དེ་གསལ་པོ་བཟོ་གི་ཡོད། དེ་འདྲའི་ཆེད་དུ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ད་ལྟ་དོ་སྣང་འདྲ་བོ་ཅིག་ཏོག་ཙམ་སླེབས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་རང་བཙན་དང་དབུ་མ། རང་བཙན་དང་དབུ་མ་ཟེར་རྩོད་པ་ཞིག་རྒྱག་གི་ཡོད་རེད། རྩོད་པ་རྒྱག་མི་དགོས་ཡ་རྩོད་པ་རེད། དེ་ཚང་དགོས་ཡ་ཁྱོན་མེད་རྒྱུ། དོན་དག་ཁྱོན་མེད་རྒྱུ། ཕན་ཐོགས་ཅི་ཡང་མེད་པའི་རྩོད་པ་དེ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་སྤྱིར་བཏང་གི་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ནའི་འཐབ་རྩོད་ག་འདྲ་ཕྱིན་པ་ཡིན་ནའི་འདི་གའི་ཚང་མ་ལ་བསམ་བློ་མི་འདྲ་ཡོང་གི་རེད་བ། རྒྱ་གར་རང་བཙན་འཐབ་རྩོད་ནང་སྐབས་རེ་མིའི་བསམ་བློ་མ་འདྲ་མང་པོ་ཡོད་རེད། སུ་བྷ་ཤ་ཅན་དྲ་བོ་སི་གི་བསམ་ཚུལ་གཅིག་ཡོད་རེད། དྲག་པོའི་ལམ་དུ་འགྲོ་ཡ། གྷན་དྷི་གི་ཞི་བའི་ལམ་དུ་འགྲོ་ཡ་གི་བསམ་ཚུལ་ཡོད་རེད། ཨ་ནི་རང་བཙན་གཙང་མ་ལ་རྩོད་ཡ་དང་ཡང་དབྱིན་ཇིའི་གཞུང་དང་བསྟུན་ནས་བསྡད་ཡ་གི་བསམ་ཚུལ་མི་འདྲ་ཡོད་རེད། དེ་ཡིན་ན་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་གི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཡོང་དུས་ཙམ་པ་ལ། དེ་སྔ་ང་བཀའ་སློབ་གནང་བ་ནང་བཞིན་གྱི་1974ནས་ཞིག་ནས་བཀའ་གནང་ཡོང་དུས། 1973 དེ་བོད་ནང་དར་ཁྱབ་ཐེབས་ཤིང་། རིག་གནས་གསར་བརྗེ་སྐབས་རྒྱ་ནག་ཁྱོན་ཡོངས་རིག་གནས་གསར་བརྗེ་སྐབས་རེད། རིག་གནས་གསར་བརྗེ་96 ནས་འགོ་བཙུགས་བྱས་མུ་མཐུད་ནས་འགྲོ་བསྡད་པའི་སྐབས་དེར་བོད་ནང་ལོགས་ལ་ཡང་བོད་པའི་མི་རིགས་ངོ་བོ་ཆག་དང་འཇིག་གནས་བབ་ཅིག་དང་གནས་ཐུབ་དང་མི་ཐུབ་གནས་བབ་ཅིག་དང་གནས་ཏེ། དེ་འདྲའི་གཅིག་གི་གནས་སྟངས་འོག་ནས་ད་རྒྱལ་བ་རིན་པོ་ཆེ་ལ་ཐུགས་འཚབ་བྱེད་དགོས་རེད། ང་ཚོ་བཙན་བྱོལ་ནང་ལ་བོད་མི་ཁྲི་བདུན་བརྒྱད་ཅིག་མ་གཏོགས་ཡོད་མ་རེད། ཁྲི་བདུན་དེ་གའི་དེ་དུས་སྐབས་དེ་དུས་ནས་བྱས་ནས་སྤྲེལ་མ་ནང་བཞིན་གཏོར་བཞག་ནས་ང་ཚོ་དེང་སང་སྐད་ཡིག་གཞན་པ་རྒྱབ་བསྡད་ཡོད་རེད་མ་གཏོགས་གཞན་པའི་བོད་སྐད་ཡིག་ཚད་ལྡན་ཅིག་རྒྱབ་ཐུབ་ཡོད་མེད་མི་ཤེས། ཨ་ནི་བོད་ནང་ལ་ཡོད་མཁན་བོད་མི་དེ་གའི་ད་རྦད་དེ་རྙིང་པ་ཡོད་ཚད་ཚང་མ་གཏོར་བཅོམ་མེད་པ་བཟོས་བྱས་ཡོང་དུས་ཚང་མ་རང་བཞིན་གྱི་ཐུགས་འཚབ་ཡོང་གི་རེད། བོད་མི་རིགས་ཀྱི་ངོ་བོ་ཁོ་རང་ཕར་མ་ལ་མེད་པ་བྱེད། དེ་འདྲའི་ཡོད་དུས་སྐབས་དེ་དུས་ནས་ཕྱི་ནས་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བྱས། ཨ་ནི་དང་པོ་གལ་ཆེ་ཡ་བོད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས། བོད་མི་རིགས་ཀྱི་ངོ་བོ་ཁོ་རང་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། བོད་ཀྱི་ཕྱིའི་སྣོད་ཡོད་པ་གཅིག་པོ་ཕན་གྱི་མ་རེད། ཕྱིའི་སྣོད་ནང་ལོགས་ལ་ནང་གི་བཅུད་ཀྱི་ཚད་ལྡན་གྱི་དགོས་ཀྱི་ཡོད་རེད། དེ་ཡིས་འདིའི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་རིམ་པས་རིམ་པས་རིམ་པས་འདི་ག་དགོངས་པ་བཞེས་པ་ད་མཐའ་མའི་ཨ་ནི་87ལོ་ལ་ཡང་ཞི་བའི་དོན་ཚན་ཁག་ཅིག་བཏོན་ནས་འདུག་གས། དབུ་མའི་ལམ་གྱི་སྲིད་བྱུས་ཟིན་གནང་ཡ་འདི་གས་བོད་ཆོལ་ཁ་གསུམ་མདོ་དབུས་ཁམས་གསུམ་ལ་དགོངས་པ་བཞེས་བྱས་བཞེས་གནང་ཡོད་པ་དེ་ཤེས་པ་བྱ་དགོས་པ་ཞིག་ངས་ནམ་རྒྱུན་ནས་ལབ་ཡོད། དེ་མིན་པ་ཡིན་ན་རང་བཙན་རྩོད་དགོས་ཀྱི་ཡོད་པ་ཡིན་ན་རང་བཙན་འཐབ་རྩོད་བྱེད་ཡ་གི་ལོ་རྒྱུས་ཀྱི་ཐོབ་ཐང་ཆེ་ཤོས་དེ་དབུས་དང་གཙང་ཁུལ་ས་ཆ་དེ་རེད། ཁམས་དང་ཨ་མདོའི་གི་ལོ་རྒྱུས་གནས་བབ་འདི་ཚོ་ཁྱེད་རང་ཚོ་ཞིབ་ཚགས་པོ་ཡག་པོ་ཞིག་གཟིགས་དང་། དེ་བཞིན་ངས་ག་དུས་མི་མང་ལ་ག་དུས་ཡིན་ན་ལབ་ཡོད། ལོ་རྒྱུས་འདི་ལྟ། སོ་སོའི་ལོ་རྒྱུས་འདི་ཤེས་པ་བྱེད། ལོ་རྒྱུས་མ་ཤེས་པ་ཡིན་ན་ཨ་ནི་མི་ཁ་ཤས་ཀྱིས་གང་བྱུང་མང་བྱུང་བཤད་བྱས་ཨ་ནི་འདིའི་འོག་ལ་ཡང་མགོ་སྐོར་བྱས། རེད་བ། སོ་སོའི་གི་ལོ་རྒྱུས་ལྟ་མ་ཤེས། དཔྱད་པ་བྱེད་ཡའི་རྣམ་དཔྱོད་དེ་མེད་པ་བྱས། ཨ་ནི་གཞན་པ་ཤེས་ན་མ་ཤེས་ན་དེ་ཚོས་གང་བྱུང་མང་བྱུང་བཤད་བྱས་ཨ་ནི་མགོ་སྐོར་བྱས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་ཡོང་བསྡད་པ་དེ་ཚོ་གི་རྒྱུ་གཅིག་འདི་ཆགས་ཀྱི་འདུག་བྱས། ད་ལྟར་བོད་བཙན་པོའི་རྒྱལ་རབས་ནས་བྱས་ནས་སིལ་བུ་ཐོར་ལ་ལོ་400། ཁོང་དྲུག་པའི་གི་ལོ་ས་སྐྱའི་གི་ལོ་100་ཡས་མས། ལྷོ་འབྲུག་གི་ལོ་100་ཡས་མས། རིན་སྤུངས་ཀྱི་ལོ་100་ཡས་མས། གཙང་པའི་གི་ལོ་100་ཡས་མས། དེ་ནས་དགའ་ལྡན་ཕོ་བྲང་པའི་གཞུང་ནས་མར་ཕྱིན་ཅིག་བལྟས་ཡོང་བ་ཡིན་ན་བོད་པས་ག་རེ་ལབ་འདུག་རྒྱ་ནག་ག་རེ་ལབ་འདུག་རྒྱལ་སྤྱིའི་གི་ལོ་རྒྱུས་མཁས་པ་ཚོ་ག་རེ་ལབ་འདུག་དེ་གའི་ཚང་མ་ཕྱོགས་ཤིག་བསྡོམས་པ་ཡིན་ན་ཨོ་ད་དེ་འདྲ་ཞིག་རེད་ཤག་བསམ་བསམ་ལ་ཅིག་ཡོང་གི་རེད། ང་ཚོ་ཁམས་ཨ་མདོ་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཀུན་ཏུ་ཚད་ལྡན་པ་ཅིག་བྱེད་མཁན་དེ་ཁག་པོ་ཞིག་ཆགས་ཡོད་པ། ང་རང་ཚོ་ལོ་རྒྱུས་ཅིག་བྲི་བ་ཕྱིན་པ་ཡིན་ན་ཨ་ནི་དང་པོ་ནང་འཁྲུག་ཤོར་ཡ་ཉེན་ཁ་འདུག་ལོ་རྒྱུས་ཅིག་བྲིས་ཡོང་དུས་ཙམ་པ་ང་རང་ཚོ་ནང་ཁུལ་གྱི་བར་དུ་འཁྲུག་པ་རྒྱག་མཁན་རྒྱ་མ་ལ་བསྡད་བསྡད་པ་མ་རེད། ཨ་ནི་གཅིག་གིས་དེ་ནས་བྲིས་ཡོང་དུས་ཙམ་པ་དེའི་རྒྱུ་མཚན་ཅིག་བཤད་ཡོང་གི་རེད། དེ་བཤད་བྲིས་ཡོང་དུས་དེའི་རྒྱུ་མཚན་བསྡད་མི་འདུག་ཟེར་གི། ཨ་ནི་ལོ་རྒྱུས་བྲིས་ཟེར་ཏེ་ཕར་བཞག་ན་ཁོས་འཁྲུག་པ་བར་ཤོར་བ་ས་བ་ར་གང་ཅིག་ལ་ལག་པ་ཡོད་པ་བཙན་བྱོལ་ནང་བསྡད། གཅིག་འདི་རེད། དེའི་སྒང་ལ་ང་རང་ཚོ་ནང་ཁུལ་གྱི་ཆོལ་ཁ་དང་ཆོས་བརྒྱུད་བྱས་ནས་ཆོས་བརྒྱུད་དང་དེང་སང་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་གནང་གི་རེད། ང་ཅིག་སྤྱི་བཏང་གི་མི་ཐེབས་ཆག་ཅིག་རེད་དེ་ཡིན་ནའི་ལས་དབང་འདྲ་བོ་ཞིག་གིས་སྔོན་མ་ཚོགས་གཙོའི་འགན་འཁྱེར་བྱུང་བའི་སྐབས་སུ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་ལྷན་རྒྱས་ལ་གསོལ་ཚིགས་ཞུ་ཡ་གོ་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེས་བཀའ་གནང་འདུག་ང་ཚོ་སྔོན་མ་བོད་ལ་ཡིན་ན་དེ་འདྲའི་འཛོམས་ཡ་ཁག་པོ་ཡིན་པ་ཟེར། བཙན་བྱོལ་ནང་སླེབས་གཞི་ནས་ཡང་ཅིག་ཁ་བ་ཆེ་དང་བསྟན་བདག་བླ་ཆེན་རྣམ་པ་ཚོ་ལྷན་འཛོམས་གནང་ཡ་དང་དེ་ཚོའི་གོ་སྐབས་ཚོ་བྱུང་ཡོད་ལ་ཞེས་འདི་ག་ལ་ཡིན་ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཡིན་པ་ཡིན་ནའི། བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་བོད་ཆོལ་ཁ་གསུམ་ཟེར་ས་ཁྱོན་དེ་ལས་ད་ལྟའི་གི་བོད་ཆོལ་ཁ་གསུམ་ཟེར་ས་ཁྱོན་ནས་རྒྱ་ཆེ། རྒྱ་ནག་གི་རྒྱལ་ས་དེ་དུས་ཤིན་ཡང་ཟེར་མཁན་དབང་བསྒྱུར་བསྒྱུར་བ་དང་། ནུབ་ཕྱོགས་ལ་ཡང་དེང་སང་གི་ཨུ་ཛི་པེ་ཀི་སི་ཐན་གྱི་ས་ཁུལ་ས་མར་ཀན་ཟེར་དེ་ཚོ་མང་པོ་ཅིག་དབང་བསྒྱུར་བསྒྱུར་བའི་གནས་བབ་ཡོད་དེ་ཡིན། འདི་རྗེས་ལ་ཡང་ད་ལྟ་ཆོལ་ཁ་གསུམ་གྱི་ས་ཁུལ་འདི་འདྲ་བོ་ཅིག་བོད་མི་རིགས་ཁྱོན་ཡོངས་ལ་ཡང་མི་རིགས་ཀྱི་ངོ་བོ་གཅིག་མཚུངས་ཅིག་སྒྲུབ་ཐུབ་མཁན་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདིས་ང་ཚོ་བཙན་བྱོལ་ནང་སླེབས་པའི་རྗེས་ལ་བསྐྲུན་ཐུབ་པ་རེད་ལ། དེའི་ལོ་རྒྱུས་ཀྱི་གནས་བབ་ཤེས་མཁྱེན་པ་བྱེད་དགོས་ཀྱི་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་བཀའ་དྲིན་ཆེན་པོ་ག་ག་ཞིག་ཕན་ཞིག་ཡོད་པ། ད་ལམ་གྱི་ལོ་རྒྱུས་འདི་གཟིགས་དང་ག་རེ་ག་རེ་ཆགས་ཡོད། བོད་ཀྱི་མངའ་དབང་ག་རེ་རེད་དོ། བོད་ཀྱི་སྟོབས་ག་རེ་རེད་དོ། རེད་བ། ཨ་ནི་བོད་ནང་ལོགས་ལ་ཡང་ལྷ་སྡེ་མི་སྡེ་ཟེར་སྐད་ཆ་ཚོ་ག་ཅི་རེད་དོ། རྒྱ་སྡེ་བོད་སྡེ་ཟེར་སྐད་ཆ་ཚོ་ག་ཅི་རེད་དོ། དེ་ཚང་མ་བསམ་བློ་བཏང་། ཚང་མ་བསམ་བློ་བཏང་རྗེས་གནད་དོན་ཆ་ཚང་ཅིག་རྒྱུས་ལོན་བྱས་པ་ཡིན་ན་ཨ་ནི་དཔྱད་པ་ཚད་ལྡན་ཅིག་བྱ་ཡོང་གི་རེད་མ་གཏོགས་ཅིག་གཞན་པ་རྦད་དེ་ལྐུགས་པ་ནང་བཞིན་བྱས་ཏེ་ག་ཚོད་མ་ཚོད་ཅིག་བཤད་པ་དང་ཨ་ནི་འདི་ཡང་ཁྱི་གཅིག་གི་ཨ་བ་དང་ཁྱི་གཞན་པ་ཚང་མ་སུ་ཁོ་ནང་བཞིན་བྱས་ཨ་བ་འོ་འོ་ལབ་ནས་རྒྱུ་མཚན་ཅི་ཡང་མེད་པ་བྱས། རེད་བ། འོ་འདུག་སེ་འགྲོ་བསྡད་པ་ཡིན་ན་ང་ཚོའི་འཐབ་རྩོད་འདི་ཡག་པོ་ཞིག་ནས་འགྲོ་ཐུབ་ཡ་དང་དངོས་གནས་དྲང་གནས་ཚང་ལོག་མི་ལོག་ནས་འགྲོ་ཐུབ་ཡ་ཁག་པོ་ཞིག་རེད། དེ་ཤེས་ན་ཨ་ནི་ང་ཚོ་ཚང་ལོག་གཅིག་གཅིག་ལ་བཟོད་བསྲན་བྱེད་ཡ། གཅིག་གཅིག་གི་ལོ་རྒྱུས་གནས་བབ་རྒྱུས་ལོན་ཡོད་པའི་ཐོག་ནས་ཨ་ནི་གཅིག་མཉམ་རུབ་ཐོག་ནས་འགྲོ་ཐུབ་ཡ་དེ་ལ་ཁེ་ཕན་ཞིག་ཡོང་གི་རེད། འདི་ལྟ་བུ་རེད་ཟེར་ངས་འདི་ལབ་ཡོད། དེ་སོང་པ་ད་ལྟའི་བཀའ་ཤག་འདིས་བོད་རྒྱའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ཆབ་སྲིད་སྒང་ལ་ཡང་བསམ་བློ་ག་རེ་བཏང་གི་ཡོད་རེད། ལས་དོན་ག་རེ་སྒྲུབ་ཡ་རེ་བ་རྒྱག་གི་ཡོད་རེད། ཨ་ནི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཞེས་ད་ད་རེས་འགྲེལ་བཤད་ཞུ་ཡ་རེ་འདུག་ཞེས། ད་དེ་ནས་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་ངས་འདི་སྔོན་མ་འདི་ཞུས་ལབ་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་ཡིན་ནའི་ཚོགས་གཙོ་ཡིན་པའི་སྐབས་དེ་ང་དེ་བ་ཞིག་དེ་དུས་ཟམ་གདོང་ཆེ་རིན་པོ་ཆེ་བཀའ་སློབ་གནང་ཟེར་ཕྱིན་པ་རེད། རིན་པོ་ཆེས་དེ་དུས་གསུངས་པ་རེད། བོད་མིའི་སྒྲིག་འཛུགས་འདི་ད་དགོས་ངེས་རེད་དེ་ཡིན་ནའི་འདི་ཡག་པ་ཞིག་མ་རེད་ཟེར་ནས་གསུངས་རེད། ད་ཁོ་ལུས་སི་བསྒྱུར་བ་ཡིན་ན། Central Tibetan Administration is a necessity evil གསུངས། དང་པོ་འདི་ཉན་ཡོང་དུས་ཚང་མ་འདྲོག་ཡོང་བ་ཞིག་རིན་པོ་ཆེ་བཀའ་ག་རེ་གནང་གི་ཡོད་རེད་བསམ་བསམ་རེད། ཨ་རིན་པོ་ཆེ་འདུག་སོང་བ་མ་འགྲོ་མི་ཚོ་དངོས་གནས་དུས་རང་རེད་དོ། ག་རེ་ཟེར་ན་ང་ཚོ་དངོས་གནས་བྱས་ན་བཙན་བྱོལ་བ་ཞིག་སྐྱབས་བཅོལ་བ་གཅིག་པོ་མ་རེད། རྒྱལ་བ་རིན་པོ་ཆེ་འདིའི་བར་ལ་དབྱེ་བ་ཕྱེ་ན་རེད། བཙན་བྱོལ་བ་ཡིན་པའི་ཆ་ནས་སྐྱབས་བཅོལ་བ་གཞན་པ་དང་ང་ཚོ་འདྲ་གི་ཡོད། བཙན་བྱོལ་བ་ཡིན་པའི་རྒྱ་མིས་བཙན་འཛུལ་བྱས་ནས་ང་ཚོ་བྲོས་ཡོང་བ་རེད་མ་རེད་པ། དེ་སོང་ཙང་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་དངོས་གནས་བྱས་ན་ང་ཚོའི་གི་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཡོད་ཚད་དེ་བ་དེ་ཆབ་སྲིད་སྒང་ལ་གཏོང་དགོས་ཀྱི་ཡོད་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ང་རང་ཚོའི་སྒྲིག་འཛུགས་འདི་གའི་ཚང་མ་ང་རང་ཚོ་མི་མང་ལ་བདེ་སྡུག་བཏང་ཡ་རང་དང་ཁྲིམས། རྡ་རམ་ས་ལ་གི་དུས་ཚོད་མང་ཆེ་ཅིག་སྤྱི་ཚོགས་བདེ་དོན་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་སྒང་ལ་ཡང་དུས་ཚོད་བཏང་མཁན་ཚོ་དཔེ་ཉུང་ཉུང་ཆགས་ཡོད། ད་ལྟ་སྔོན་རྩིས་ནང་ལ་བལྟས་པ་ཡིན་ནའི་ང་ཚོ་ཆབ་སྲིད་ཀྱི་འགྲོ་སོང་བཏང་ཡག་དེ་ཉུང་བ་བྱས་སྤྱི་ཚོགས་བདེ་དོན་ལ་ད་གཞིས་ཆགས་རེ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 ་ཙམ་པ་མི་མང་དགོས་འདུན་རྫོགས་ཡག་མེད་པ། ཧུན་སུར་རབ་རྒྱས་ནས་འདུག་ཞེས་སྐོར་རྒྱག་འགྲོ་དུས་ཙམ་པ་ནས་སྔས་མ་གནས་སྟངས་དེར་བལྟས་པ་ཡིན་ན་ད་ཁང་པ་འདུག་ཞེ་པོ་ཡར་རྒྱས་ཕྱིན་ཤག་མི་དེ་ག་ཞིག་བསྡད་མཁན་ཡོད་མེད་ན་མི་ཤེས། ཁ་ཤས་ནས་སྐད་ཆ་དྲིས་དུས་ཙམ་པ་ནས་ཁང་པ་ནི་ཐོག་ཐག་གཉིས་ཟེར་ནས་བརྒྱབ་མི་ག་ཚོད་བསྡད་ཀྱི་ཡོད་རེད་ཟེར་ན་མི་12་ཡོད་རེད་ཟེར། ཡང་ཕྲུ་གུ་གཅིག་ཕར་ཡོད་ཟེར། ཡང་ན་རྒན་རྒོན་གཅིག་བསྡད་ཡོད་ཟེར་སོང་། རྒྱས་སྤྲོས་ཞུ་བྱས་ཁོ་ལ། ད་འདི་སོ་སོ་སྒེར་རྒྱས་སྤྲོས་བྱས་གཅིག་སྒེར་རྒྱས་སྤྲོས་མཉམ་དུ་སྤྱི་པའི་རྒྱས་སྤྲོས་དེ་མཉམ་དུ་བྱས་འགྲིག་གི་ཡོད་རེད་པ། ཁང་པ་ཐོག་ཐག་ཆོད་བརྒྱབ། སོ་སོ་མར་དུས་དུས་ཙམ་པ་ལ་ཡང་ལམ་ཁ་དེ་བསྡད་ཀྱི་ཡོད་མ་རེད། འདི་གཞུང་གིས་མ་བརྒྱབ་ན་འགྲིག་གི་ཡོད་མ་རེད་ཡ། ཡིན་གཅིག་མིན་གཅིག་གཞན་པ་ཞིག་བརྒྱབ། སོ་སོའི་ནང་གི་སྒོ་ར་དེ་གཅིག་པོ་གཅིག་ཏག་ཏག་ཡོད་ན་འགྲིག་གི་ཡོད་བཟོ་ཞིག་ཨ་ནི་འདིའི་ནང་འཛུལ་ནས་འགྲིག་གི་ཡོད་མི་ཚེ་གང་ལ་དོན་མ་བ་ཆགས། དུ་མ་དོན་དགོས་ཡོད་ན་སོ་སོ་གོམ་པ་རྒྱག་དགོས་རེད། ཁང་པ་རྫིག་པོ་འདི་ག་ཟེར་ན་མོ་ཊ་ཉོ་གི་འདུག་བ། སྦག་སྦག་དང་མང་ཐག་ཆོད་ཡོད་རེད། སྦག་སྦག་དེ་ལ་ཁ་ནང་ལ་འགྲོ། དེ་ཤུལ་ནས་ཁྱེད་རང་ཚོ་བཏང་གི་ཡོད་རེད། ཨ་ནི་དེ་མདུན་དེ་སོ་སོའི་གི་མདུན་དེ་སོ་སོས་བཟོས་ཐུབ་པ་འདྲ་བོ་བྱས་ན་ཚུར་ཕྱོགས་དེ་གི་ཕྱེད་ཀ་རྒྱབ་ཕར་ཕྱོགས་དེ་གི་ཕྱེད་ཀ་རྒྱབ་བྱས་པ་ཡིན་ན་དཀའ་མོ། བཏང་དགོས་ཡ་ཞིག་ད་ལྟ་རང་དེ་ཅིག་ཆགས་ཀྱི་ཤག་ནང་སྲིད་ཀྱི་ནས་ད་ནང་སྲིད་ཀྱི་འོག་ལ་ཡང་ལས་དོན་མང་པོ་ཞིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་གཞིས་ཆགས་ཁག་ད་ལྷོ་ཕྱོགས་གཞིས་ཆགས་ཁག་ནང་གི་ཁོང་ལོ་གཅིག་བརྒྱུད་ནས་བཞིན་ད་གང་ལྟར་ས་གནས་ཁོངས་གཞིས་ཆགས་ཁག་ལྔ་དེ་ལ་ཡང་ལྟ་རྟོག་རེ་ཞུ་དགོས་དུས་ཚོད་མང་པོ་ཞེ་པོ་ཅིག་འདི་སྒང་ལ་ཡང་བཏང་དགོས་པ་ཞིག་འཕྲོད་བསྟེན་ཡིན་ནའི་འཕྲོད་བསྟེན་དེ་ཡང་དུས་ཚོད་མང་པོ་ཞིག་བཏང་དགོས། དངུལ་འགྲོ་སོང་མང་པོ་ཞིག་བཏང་དགོས། དུས་ཅི་ཙམ་ན་ང་ཚོ་དམིགས་ཡུལ་ངོ་མ་དེ་ཕར་བཞག་བྱས་དམིགས་ཡུལ་བྱེ་བྲག་ཏུ་མར་འགྲོ་གི་ཡོད་ཚུལ་ཞིག་འདུག་ཅེས་སྣང་བ་ཅིག་ཡོད་དེ། ཡིན་ན་ཡང་སྤྱི་ཚོགས་དེ་ཧྲ་ཏག་ཏག་ཡག་པོ་ཞིག་བསྡད་མ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་འཐབ་རྩོད་དེ་མུ་མཐུད་གནས་ཁག་པོ་ཆགས་ཡོད་པ། དེ་ཡིན་ཙང་ཐོག་མར་ང་འོས་ལངས་པའི་སྐབས་ལ་ཡང་གནས་ཚུལ་འདྲ་དང་པོ་དེ་འདྲ་ཞིག་ལ་ཤེས་མ་སོང་སྟེ། ད་ད་ལྟའི་འདྲ་བོ་ཆ་བཞག་གི་ཡིན་ན། བོད་ནས་ཚུར་1980 90 2000 ནང་ཚུར་ཕེབས་བཞག་མཁན་གྱི་མི་ཚང་མང་པོ་ཞེ་པོ་ཅིག་ད་ལྟ་ཡིན་པ་ཡིན་ད་ཐོབ་ཐང་ཤེས་ཡོད། ད་ལྟ་ཁོང་ཚོ་དགོན་སྡེ་ཁག་ལ་ཡོད་མཁན་ཅིག་བརྩི་གི་ཡོད་མ་རེད། ཆད་པ་ཞིག་རྒྱག་མཁན་ཡོད་རེད། འདི་ཕར་ཏག་ཏག་ཞིག་རྒྱག་རོགས་ཞིག་སོ་སོ་ནས་ཁྱེད་ནས་སྤུ་གུ་བ་ལ་ཆ་ཚང་ཅིག་རེད་བ། འོ་འདི་གའི་ཏག་ཏག་རྒྱག་པ་ཡིན་ན་ང་ཚོ་ལས་ཀ་བྱེད་ཡ་སྟབས་བདེ་ཞུ་ཞུ་རེད། གྲངས་ཀ་གལ་ཆེ་ཆུང་ལ་ག་ཅི་ཡིན་ནའི་ཡིན་ནའི་ད་ལྟ་རྒྱུ་མཚན་ཆུང་ཆུང་བཤད་པ་ཡིན་ན། ང་ཚོ་ཤེས་རིག་ལས་ཁུངས་ཀྱི་ཁ་ཆེ་གཏན་འཇགས་སློབ་གྲྭ་དྲུག་འདི་ད་ང་སྲིད་སྐྱོང་འགན་འཁྱེར་ད་ལྟ་བཀོད་ཁྱབ་འདི་ད་ཕྱི་ཟླ་ལྔ་པའི་24སླེབས་ཚར་ཤག་ང་ཚོ་དམ་བཅའ་ཕུལ་ཡ་འདི་ལྔ་པའི་27རེད། འདི་ཛ་དྲག་པོ་ཞེ་པོ་ཆགས་བྱས་2013 16 18ལོར་ད་སློབ་གྲྭ་ཁག་ཅིག་རྩིས་ལེན་ཚར་བ་རེད། ད་གཏན་འཇགས་སློབ་གྲྭ་དྲུག་ལྷག་བསྡད་ཡོད་རེད། ད་འདི་རྩིས་ལེན་ག་འགྲོ་སྔོན་ལ་ཡང་གྲངས་ཐོ་མང་པོ་ཞིག་བལྟ་དགོས་པ་གནས་སྟངས་ག་རེ་ཡིན་མིན། ད་ཚད་དང་ལྡན་པ་ཞེ་པོ་ཅིག་རག་ཡ་ཁག་པོ་རེད་ཤག་དེ་ནས་ཕར་ཕར་ཕར་དེ་ཚོ་ཚང་མ་ག་ལེ་2012བར་དུ་འགྲོ་ཐུབ་ཀྱི་འདུག 2012བར་དུ་ཕྱིན་པ་ཡིན་ན་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡང་བོད་པའི་ཕྲུ་གུ་ག་ཚོད་ཡོད་རེད། ཡུལ་མིའི་ཕྲུ་གུ་ག་ཚོད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་ག་ཚོད་ཡོད་རེད། ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་འདུག་ད་སྐབས་དེ་དུས་ལྟ་དུས་2012ལོ་ལ་བོད་པའི་ཕྲུ་གུ་གཅིག་པུ་ལ་བོད་པ་རང་ཡིན་བསྡད་པ་བོད་ནས་ཚུར་ཡོང་རྒྱུ་དང་བཙན་བྱོལ་ནང་སྐྱེས་བསྡད་པ་དེ་གྲངས་ཀ་བྱེད་དུས་ཙམ་པ་ཕྲུ་གུ་20000ལྷག་ཙམ་ཡོད། 2021གི་དུས་ཚོད་ཙམ་པ་ཕྲུ་གུ་9700ཆགས་རེད། དེ་བས་ལོ་དགུ་ནང་ལོགས་ལ་ཕྲུ་གུ་1000ལྷག་ཙམ་ཉུང་ཕྱིན་ཡོད་བོད་ཕྲུ་གུ། ད་འདི་ག་ཕྱིར་ཉུང་ཕྱིན་ཡང་ཞིབ་ཆ་བ། དེ་ག་ཕྱིར་ཕྱིན་པ་རེད་ཟེར་ན་གཅིག་ནས་བོད་ནས་ཡོང་བ་ནས་ཉུང་ཕྱིན་པ་བྱས། གཉིས་ནས་ཕྱི་རྒྱལ་དུ་གཏོང་མཁན་མང་ཕྱིན་པ་བྱས། གསུམ་ནས་ཕྲུ་གུ་སྐྱེ་ཚད་ཉུང་བ་རེད། ད་ཁྱེད་རང་ཚོ་བསྡད་ཡིན་པ་ཡིན་ནའི་ཧུན་སུར་རབ་རྒྱས་ནས་མི་1900ག་ཚོད་ཅིག་གིས་གཞུང་གི་ལས་བསྡོམས་ནང་ཅིག་སྐྱོར་སོང་། མི་1900། 1923། 1923ལ་ལོ་གཅིག་ལ་ཕྲུ་གུ་13ལ་སྐྱེ་གི་ཡོད། དེ་དེའི་གྲོང་སྡེ་དེ་ག་རེ་རེད་ཁོ་ཚང་ཡོད་ས་དེ་ཨི་མ་དེ་དེའི་འཁྲིས་དེ་ག་ས་ཁོ་ཚང་དེའི་ཁུལ་དེ་འགྲོ་ས་རེད། སི་སི་ཅིག་བྱས་དེ་གའི་དེ་ཨེལ་ལབ་ལ། དེ་གཉིས་གཉིས་ཀ་བསྡོམས་སོང་ན་ཕྲུ་གུ་ཅོག་ཁོང་ཚོ་མི་འདུག་ཨ། ཟེར་དུས་རེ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 ་ཕྲུ་གུ་གསུམ་བཞི་ལྔ་མ་མི་འདུག་གཉིས་ཀ་བསྡོམས་ན་8་10་12་རེ་མ་ཆགས་མི་འདུག་ད་དེ་ད་ལྟའི་སྐྱེས་ཚད་ཉུང་རུ་ཕྱིན་པ་ཡིན་ན། ཨ་ནི་གཞུང་མང་སློབ་གྲྭ་དེ་ད་ད་ལྟ་གོ་ཚུགས་ཁང་གཉིས་ཀྱི་འདུག་བྱས་བསྡད་པ་ཡིན་ན་གཞུང་མང་གོ་ཚུགས་ཁང་གཅིག་བཟོ་ན་མ་གཏོགས་གཅིག་གིས་ཁག་པོ་ཆགས་ས་རེད་བ། ད་གཅིག་བཟོས་ན་ཡང་སྐད་ཡོད་རེད་བ། ཨེལ་དེ་བཞག་དགོས་རེད། སི་དེ་བཞག་དགོས་ཡང་། ཡང་ང་ཚོ་ཐག་རིང་ང་ཆགས་ཀྱི་འདུག་གཅིག་བྱས་གཉིས་བྱས་ནས་སྔས་མ་ཧུན་སུར་རྒྱ་མཚོ་རྒྱ་གར་གོམ་པ་རྒྱག་ནས་འགྲོ་གི་ཡོད་རེད་མ། ང་ཚོའི་རྒྱ་ལོ་ཀུ་ལི་ནས་སྐུ་ཞབས་ནང་ལ་གོམ་པ་རྒྱག་ནས་འགྲོ་བ་རེད་སྔས་མ། ད་དེང་སང་སྦག་སྦག་བཏང་ཡ་ཡོད་རེད། ཚང་མ་ཡོད་རེད། ཁྲིད་ལ་ཡོད་ནས་ཕལ་ཆེར་ཕལ་ཆེར་ནང་ལ་བསུ་བར་འགྲོ་གི་ཡོད་པའི་བཟོ་འདྲ་བྱས་ཡ་ཡོད་རེད། ཕྲུ་གུ་ལྟ་ཆེན་ཆགས་འགྲོ་གི་རེད། འོ་འདུག་བྱས་རེད། ཨ་ནི་ཕྲུ་གུ་མ་བཏང་དུས་ཚང་མ་དེ་ནས་ཧི་མ་ལ་ཡ་ཕྲུ་གུ་འདུག་དགོན་པའི་ནང་མ་བཅུག་ཡང་དགོན་པའི་ནང་མ་བཞག་སྟེ་ཡང་ལ་ཁ་ལ་ཕར་བཏང་བསམ་བློ་ལ་འོ་འདུག་བྱས་ཏེ་ད་མང་པོ་ཞེ་པོ་སྐོར་ར་རྒྱག་པ་ཐུག་འདུག་བ། དེ་དུས་ཙམ་པ་ཕྲུ་གུ་སྐྱེས་ཚད་དེ་ཚོའི་ཉུང་རུ་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་ཆགས་འདུག་ད་ང་ཚོ་ཐ་མ་སྡོམ་ལྟ་ཡོང་དུས་ཙམ་པ་ག་ད་ལོ་གཅིག་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ང་ཚོ་ཕྲུ་གུ་500་ལྷག་སྐྱེ་གི་མི་འདུག་ད་ལྟ་ཡིན་ན། དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ལོ་གསུམ་བྱས་པ་594་བྱས། ལོ་གཉིས་བྱས་པ་500་མ་རེད། 494་བྱས། ལོ་གཉིས་བྱས་པ་495་རེ་བྱས། ལོ་གཅིག་བྱས་པ་དེ་459་འདུག་མ་ད། དེ་ལོ་རྟག་པར་རེ་བཞིན་15་15་15་ཉུང་རུ་འགྲོ་གི་ཡོད་བཟོ་ཞིག་འདུག་བ། ད་འདུག་འདུག་འདུག་ཉུང་འགྲོ་བ་ཡིན་ན་ཨ་ནི་གཞུང་མང་ལ་གནས་སྟངས་ག་རེ་ཆགས་ཀྱི་རེད། ཨ་ནི་སློབ་གྲྭ་ནི་ཕྲུ་གུ་ཉུང་འགྲོ་གི་ཡོད་རེད། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་གཞིས་སློབ་གྲྭ་ཞིག་སྒོ་རྒྱག་དགོས་ན་དེ་ནས་ཕ་མ་ཚོ་སྙན་ཞུ་རྒྱག་ཡོང་གི་སྙན་ཞུ་རྒྱག་ཕ་མའི་འདོད་པ་རུ་ཏུ་ཕྲུ་གུ་གཅིག་དོན་དག་ལ་དགེ་རྒན་10་བཞག་དགོས་ཡ་སོགས་ཡོད་རེད་ད། འདི་ང་ཚོ་ཨར་བསྟན་ཡ་ཡོད་མ་རེད། སྟོབས་ཆེན་རྒྱལ་ཁབ་ཚོ་ལ་ཡོད་མ་རེད། ང་ཚོ་གོ་ཡོད་མ་རེད། དེ་ཡིན་དུས་ཚང་མ་གནས་སྟངས་ཚང་མ་ལོ་ཞིབ་འཇུག་བྱས་རྒྱ་ཆེ་ས་ནས་བལྟས། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ས་གནས་ཕྱིན་པའི་སྐབས་ལ་ཐུག་པ་ཡོད་མ་རེད། ས་གནས་ནས་ཞུ་གི་ཡོད་རེད། ང་ཚོ་ཅི་ཅི་དཀའ་ངལ་ག་ཚོད་དཀའ་ངལ་དཀའ་ངལ་ནང་ལ་ཞུ་ཡ་ཡོད་མ་རེད། ད་ལྟ་སྤྱི་མི་ཁ་ཤས་ད་ཨ་ལས་གནས་སྟངས་འགྲེལ་བཤད་རྒྱབ་དགོས་དུས་ཚང་མ་ལ་གནས་སྟངས་འདི་བསམ་བློ་ནང་མ་འཁོར་རྗེས་དཀའ་ངལ་འདི་སྔོན་ལ་བསམ་བློ་འཁོར་རྗེས་འགྲེལ་བཤད་རྒྱག་ཡ་ཡོད་རེད། རྒྱག་པ་མི་ཤེས། ཅི་མི་སྲིད་དགོས། དེ་ཡིན་ཙང་ང་ཚོ་འདི་ངེས་པར་དུ་མི་གཅིག་མི་གཅིག་ཁྱེད་རང་གི་ས་གནས་ལ་བྱེད་དགོས་ཡ་གི་ལས་གཞི་གཅིག་འདི་འདི་རེད། འདི་བཟོས་ཚར་བ་ཡིན་ན་མ་འོངས་པ་ང་ཚོ་ག་རེ་འཆར་གཞི་བཟོས་པ་ཡིན་ནའི་ང་ཚོ་འཆར་གཞི་ཚད་ལྡན་པ་བཟོ་ཡ་ཏན་ཏན་ཕན་ཐོགས་ས་རེད་ཞེས་འདི་གཅིག་ཕར་རེད། ཨ་ནི་གཞན་པ་ལབ་དགོས་ཡ་འདུག་འདི་ཁ་སང་མཚམས་ཁང་ཅིག་བཙུགས་རོགས་ཡོད་ལ། མཚམས་ཁང་ཅིག་བཙུགས་ཤིང་། ཁོ་ཚོས་ང་འདི་དང་པོ་རྔན་པ་སྤྲད། ཁྱེད་ཚོས་བཟོས་བྱས་ང་སྤྲད་ཡོད་ན་ཡང་ད་རིང་མཛད་སྒོ་ལ་མ་བཀོད་ན་ཡང་ཁྱེད་ཚོས་སྤྲད་ཕན་མ་ཐོགས་སོང་བ་ལ་ཟེར། ད་རིང་ཁོ་ཚོས་སྤྲད་ཡོད་དེ། དེ་བྱས་དུས་ཙམ་པ་ད་ལྟ་ལས་གཞི་མ་འོངས་པ་ག་འདྲ་ཞིག་བྱེད་ཀྱི་ཡིན་པ་ཡིན་ནའི་ས་གནས་ནས་དོན་དག་དེ་ག་རེ་རེད་ཟེར་ན། འདི་རྒྱུན་གནས་ཐུབ་པ་ཞིག་དགོས་ཀྱི་འདུག་ཁུངས་འཁྱོལ་བ་ཞིག་དེ་མ་གཏོགས་ད་ལྟ་བར་དུ་ང་ཚོ་གཞིས་ཆགས་ལས་ཁུངས་ནང་ལོགས་ལ་དངུལ་ཞེ་པོ་ཅིག་བླུགས་ཚར་བ་རེད། གཞིས་ཆགས་རེ་རེ་རེ་ནང་ཚང་མ་ལོ་ཚང་མ་ཟེར་ན་ད་འགྲིག་གི་མི་འདུག་ད་མང་ཆེ་བ་ཅིག་བྱེ་མ་ཆུ་བླུགས་པ་དང་གཅིག་པ་ཆགས་བསྡད་ཡོད་རེད། དེ་འགྲིག་གི་མི་འདུག་ད་མ་འོངས་པར་ལས་འཆར་ག་རེ་བང་བསྒྲིགས་པ་ཡིན་ནའི་ཁུངས་འཁྱོལ་ཡ་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་ང་ཚོས་རྐང་བཙུགས་ནས་མར་ས་གནས་ལ་ལྟ་ག་ཡོང་ཡ་དེ་མ་འོངས་པ་ཁུངས་འཁྱོལ་ས་རེད་མ་རེད་དེ་ལྟ་གི་རེད་མ་གཏོགས་ཁྱོད་ཚོས་ཡ་ཞུ་ཚད་ཚང་མ་ད་བར་ཐར་བ་གང་ཡང་མ་རེད། དེ་ཡིན་ཙང་འདི་ཚོ་ཆ་ན་འདི་ཨ་ནི་ང་ཚོ་བོད་ཀྱི་ཚན་གསོ་ཁང་དེ་བཙུགས་བྱས་ཡང་དེ་ནང་ལ་མ་རྩ་རེ་བཙུགས་ཡོད་རེད། དེ་ལས་གཞན་པ་ཚོས་བོད་ཀྱི་དེ་ལ་ལྕགས་ཤོག་གི་དེ་མ་གནས་མལ་དུ་བ་དེ་འཕྲུལ་ཆས་དེ་ཡང་ཐག་ཆོད་འདུག་ཡང་ད་ལྟའི་དགོངས་གཞི་ཞིག་ཡང་གཅིག་ཕར་ཧོར་དགོངས་འདུག་གཅིག་དཀའ་ངལ་བཟོ་ཡ་ཡོད་མ་རེད། ད་ལྟ་དང་པོ་ཁུངས་འཁྱོལ་བ་དེ་ད་ལྟ་འགོ་བཙུགས་ཟླ་བ་ལྔ་ལ་འགྲོ་ཡོད་མ་རེད། ཡང་བསྐྱར་དགོངས་ཞུས་ཚུལ་བཙུགས་འདུག་ཟེར། ཨ་ལ་དང་པོ་གཅིག་བྱས་ད་ནི་ཁུངས་འགྲོ་ཁྱོད་དེ་ནས་མ་ཡང་ཡར་རྒྱས་འགྲོ་ས་ལ་ཁ་ཞིག་གཅིག་བླུག་རོགས་ཞེས་ལབ་གཅིག་ཡོད་རེད་བ། འགོ་བཙུགས་ལོང་ཡོང་བ་རེད། ལམ་སང་གཅིག་དགོས་འདུག་གཅིག་དགོས་འདུག་གཅིག་ཨ་ནི་ཟླ་བ་ཁ་ཤས་ཤིག་ནས་ཡང་རྫོགས་ཚར། ཡང་འདི་ལོ་གཅིག་གཉིས་སླེབས་དུས་ཚང་མ་ག་རེ་བྱས་པ་རེད་དུས་ཚང་མ་ཡང་མི་འདིའི་བི་ཟ་རག་ན་ཅིག་ཅིག་ཕྱིན་རེད་འདོད། ད་ཁྱོད་ཚོ་སྤྱི་མི་གཅིག་བི་ཟ་རག་འགྲོ་ཚར་བ། དེ་ནས་ཅིག་ཅིག་འགྲོ་ཚར་ཤག་ཨ་ནི་མི་འདི་མི་ཚབ་རག་མ་སོང་། ཨ་ནི་ད་མི་ཤིན་འདི་འདུག་ཟེར་ནས་ལྷག་སོང་ཟེར་ན་ད་འབུམ་29་བླུགས་ཚར་ཡིན་ན་འབུམ་30་མེད་ཟེར། བྱས་ཙང་ལས་ཀ་ག་རེ་བྱེད་ཀྱི་ཡིན་ནའི་རྒྱུན་གནས་ཐུབ་པ། ང་ཚོ་རྡ་རམ་ས་ལ་ལས་ཀ་བྱེད་སྟངས་ཡིན་པ་ཡིན་ནའི་ང་ཚོ་གཞོན་སྐྱེས་ལས་བྱེད་གསོ་སྐྱོང་བྱེད་དགོས་རེད་ཟེར་དུས་ཙམ་པ་གཞོན་སྐྱེས་ལས་བྱེད་ཚོ་ཞོགས་ཀས་ཡར་ལངས་ནས་ཞོགས་ཇ་ཁ་ནང་བླུགས་ཟ་གི་ཡོད་མ་རེད། རྒྱགས་པ་བཟོས་ལབ་ཀྱི་ཡོད་མ་རེད། སྟོབས་ཆེན་པོ་བཟོས་ཡོད་ལབ་དགོས་མ་རེད། ལས་བྱེད་འགྱུར་བ་ཕེབས་དེ་ག་རེ་ཕེབས་དགོས་ཟེར་ཉམས་མྱོང་བསགས་དགོས། བྱས་ཙང་ང་ཚོ་ཕྱི་རྒྱལ་འགྲོ་བའི་སྐབས་ལ་ངས་ལས་བྱེད་གསུམ་བཞི་ཁྲིད་འགྲོ་གི་ཡོད། ད་ནི་ང་ཚོ་མི་ཆེ་བ་ཐུག་དུས་ཙམ་པ་སྐད་ཆ་ག་རེ་བཤད་ཀྱི་འདུག་ཕར་ག་རེ་བཤད་ཀྱི་འདུག་ཚུར་ག་རེ་བཤད་ཀྱི་འདུག་ཚང་མ་ལ་རྒྱུས་མངའ་ཅིག་བྱུང་བ་ཡིན་ན་གཞུག་མ་སོ་སོ་བསྡད་ཡིན་དུས་ཙམ་པ་ལ་ཏག་ཏག་ཁེལ་ཐུབ། ད་ལྟ་དེའི་ལས་བྱེད་ཚོ་ང་ཚོ་མཉམ་ཉེ་བ་ཚོ་དགུང་ལོ་དགུང་ལོ་ཆུང་བ་ཚོ་གིས་དཀའ་ངལ་ད་རང་རེད། དེ་སྔོན་ལ་ལས་བྱེད་ཅིག་ལ་དྭགས་འགན་འཁྱེར་ལོ་དགུ་ཕྱིན་པ་རེད། ཡིན་ནའི་ལྕོག་ལམ་ས་ལ་ཐེངས་མ་གཅིག་མ་སླེབས། དེ་ས་གནས་ནས་གང་བཏང་བཏང་ཚོ་རེད། ཇི་ལྟར་ག་ཚོད་ང་མཉམ་དུ་ཕྱིན་རྗེས་ད་ང་ཚོ་གྲོང་སྡེ་ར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 ེ་ཚང་མ་ཕྱིན་འབྲོག་ས་གི་ས་ཆ་རེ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 ་ཕྱིན་རྗེས་ད་མ་འོངས་པ་ས་གནས་ནས་འཆར་གཞི་བཏང་ཡིན་ན་འདི་དངོས་གནས་དྲང་གནས་བྱེད་དགོས་ཡ་ཅིག་རེད་ཤག་འདི་བྱེད་མི་དགོས་ཡ་ཅིག་རེད་ཤག་བསམ་ཐག་གཅོད་ཐུབ་ཡ་མེད་པ་ཞིག་ཡོད་རེད། འདུག་བཞིན་འདུག་འདི་ང་ཚོའི་ད་ལྟ་འདུག་བསྡད་འདུག་ཕལ་ཆེར་སྲིད་སྐྱོང་རྒྱབ་ལོགས་ལ་ཁྱི་སྨྱོན་པ་ཅིག་གིས་གད་ཤག་བཏང་གི་ཡོད་ས་རེད་བསམ་བསམ་འདུག་རེད། གཞན་མ་ཟེར་བ་རེད་མ་རེད། མི་ཚོས་ད་ཁྱང་ད་ལས་ཞུ་རྒྱག་གི་འདུག་ཞུ་ངལ་གསོ་རྒྱག་གི་འདུག་ངལ་གསོ་རྒྱག་ཡས་མི་འདུག་ད་ལྟ་ཏ་རིག་12་13་ནས་ངས་རྒྱག་དགོས་རེད། ལྷོ་ཕྱོགས་གཞིས་ཆགས་ཁག་ནང་ནས་མ་ཚར་ན་ནི་དེའི་འཆར་གཞི་འདི་གཞུང་མང་ང་ཚོ་ཕྱོགས་བསྡོམས་ནང་ལོགས་ལ་མ་ཚུད་ན་ནི་ཡང་འགྲིག་གི་ཡོད་མ་རེད། བྱས་ཙང་ནང་སྲིད་ཀྱི་གནད་དོན་འདི་གའི་འདི་ཀེམ་རེ་རེ་རེ་ཕྱིན་པའི་སྐབས་ལ་གྲོང་སྡེ་རེ་རེ་ཕྱིན་པའི་སྐབས་ལ་ཁ་སང་ཡིན་ནའི་སོ་སོའི་ས་གནས་དཀའ་ངལ་གསུངས་པ་རེད། ང་ཚོས་ཐོ་རྒྱག་བཞག་ཡོད་རེད། རེད་བ། ད་འདི་རེད། དེ་ནས་ག་ས། འཕྲོད་བསྟེན་བཀའ་བློན་འགྱུར་བ་ཕྱིན་པ་ཡིན་ན་ད་ང་འདུག་ཕྱིན་སྐོར་རྒྱག་དུས་ཚོད་ལ་ངས་ཆ་ཚང་ཤེས་པ་ཁྱབ་པ་གང་མ་རེད། ང་འཕྲོད་བསྟེན་ལ་མཁས་པ་དེ་འདྲ་གང་མ་རེད། ཞིང་པ་ང་མཁས་པ་རེད་པས་ཟེར་ན་ངས་ཞིང་པ་སློབ་སྦྱོང་བྱེད་པ་མང་པོ་མཉམ་དུ་ངས་འགྲོ་ཐུབ་ཀྱི་ད། ལས་ཀ་བྱེད་ཡག་ཐོག་ནས་ཡིན་ནའི་འདྲ་འདུག་དེའི་གི་ཤེས་ཡོན་སྐོར་ལ་ཡིན་ནའི་རེད་བ། དུས་རྒྱུན་མཐུན་ལམ་སྐོར་ལ་ཡིན་ནའི་རེད། ང་ཚོ་མང་ཐག་ཆོད་སྦྱངས་ཡོད་འདུག་ཡིན་ཙང་དེ་ཚོ་དྲན་ན་དེ་ང་ཚོས་བྱེད་དགོས། ད་ཡིན་ནའི་འཕྲོད་བསྟེན་སྐོར་དུ་འགྲོ་བྱས་ན་སྨན་ཁང་ནང་ཕྱིན་པ་ཡིན་ན་མཐུན་རྐྱེན་ག་རེ་ཚང་གི་འདུག་ཚང་གི་མི་འདུག་ང་ཤེས་ཀྱི་མ་རེད། དེ་ཡིན་དུས་ངས་འཕྲོད་བསྟེན་ལས་ཁུངས་ག་ཚོད་ཚང་མ་སྐོར་ར་རྒྱབ་ཤོག་ཟེར་ལབ་ཡོད། སྐོར་ར་རྒྱབ་བྱས་ཨ་ནི་ཕྱི་ཟླ་དྲུག་པའི་ཟླ་མཇུག་ནང་ལ་ཆ་ཚང་ཞིག་མི་མང་གི་མི་མང་ལ་དགོས་མཁོ་ཡོད་པའི་གི་ཆ་ཚང་ཞིག་ཚང་མ་ཡང་སྤུངས་སྐོར་བྱེད་དགོས་རེད་ཞེས་ལབ་ཡོད། ཤེས་རིག་ལས་ཁུངས་ས་གནས་འགྲོ་དགོས་ཀྱི་མེད། ཁོང་ཚོ་ལས་དབུས་བསྡད་བྱས་བཟོ་གི་ཡིན་ཟེར་གྱི་འདུག་ད་ནི་ཆོས་རིག་ལས་ཁུངས་ད་ཕར་ཚུར་འགྲོ་དགོས་ཡ་དེ་འགྲོ་བྱས་ད་ལྟ་ཕྱི་ཟླ་བདུན་པའི་དྲུག་པའི་ཟླ་མཇུག་ལ་ཆ་ཚང་གི་ཡར་ཚང་དགོས་ཀྱི་ཡོད་ཟེར་ནས། དེ་འདི་ཚང་མ་ཡིན་ན་ད་ཀྲུག་རི་འགྲོ་གི་ནང་ལ་ད་འཆར་གཞི་ཚང་མ་མར་བླུགས་བྱས་དེ་ནང་ལོགས་ནས་ཁག་ཅིག་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་མ་འཚམ་པ་རེད་ཤག་སྒེར་གཅོད་རེད་ཤག་ཟེར་ཡ་ཅུང་མ་ཐོན། དེ་མ་ཡིན་པ་དེ་གའི་ཚང་མ་ད་འཆར་གཞི་རེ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 ་དངུལ་འབོར་བགར་དགོས་པ་དེ་མ་དངུལ་འབོར་བགར་བྱས་ད་ང་ཚོ་གལ་ཆེ་ཆུང་དང་དེ་དགོས་ཀྱི་ཡོད་རེད། ཨ་ནི་ལོ་དང་པོ་ལ་བྱས་དེ་དེ་དེ་ཡིན་ད། གཉིས་པ་བྱས་དེ་དེ་ཡིན་ད། གསུམ་པ་དེ་བྱས་དེ་དེ་ཡིན་ད། ཨང་སྒྲིག་བྱས་འདུག་ཟེར་ནས་འགྲོ་ཐུབ་ཡ། ཨ་ནི་མི་མང་ལ་ཡིན་པ་ཡིན་ནའི་རྟག་པར་རེ་སྤྱི་འཐུས་སླེབས་སོང་ནས་ཡང་བདེ་སྡུག་ཞུས་མ་དགོས་ནས་སྲིད་སྐྱོང་སླེབས་ནས་བདེ་སྡུག་ཞུས་མ་དྲུང་ཆེ་སླེབས་ནས་བདེ་སྡུག་ཞུས་མ་དེ་ཡང་བསྐྱར་ཡང་བསྐྱར་བྱེད་དགོས་ཡ་ཡོད་མ་རེད། ང་ཚོ་མང་གང་ཅི་འགྲིག་ཚར་སོང་ན། ཁྱེད་རང་ཚོ་དཔེར་ན་གྲོང་སྡེ་འདི་འདྲ་ཅིག་ཡིན། ལས་གཞི་འདི་ལོ་དང་པོ་འདི་ནང་སླེབས་འགྲོ་གི་རེད། རྩ་13་རྩ་14་ནང་སླེབས་འགྲོ་གི་རེད། རྗེས་མ་འདི་རྩ་25་ནང་སླེབས་འགྲོ་གི་རེད། རྩ་25་རྩ་16་ནང་སླེབས་འགྲོ་གི་རེད་ཞེས་འདུག་ཟེར་ནས་སྔོན་ནས་ཧ་གོ་ན་ནི་སྐྱོ་ཞུ་དགོས་ཡ་མེད་འདུག་བ། གང་ཅིག་བྱས་ན་འོ་འདི་འདྲ་འདྲ་ཞིག་ང་ཚོ་བསམ་བཏང་གི་ཡོད་རེད། དེ་ཚོ་སྒང་ལ་ཡང་ང་ཚོས་མཐུན་འགྱུར་བྱེད་དགོས་ཡ་དང་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ཚོ་ཐུགས་ཆེན་བཞེས་དགོས་རེད། འདི་ག་རེ་གསུམ། ཡ། ད་ངས་འདི་འདྲ་ཅིག་ཐོག་ནས་མཚམས་བཞག་པ་ཡིན་ན། ད་གཞན་པ་ཡང་ང་ཚོ་སྐད་ཆ་རྫོགས་ཀྱི་མ་རེད། ཆུ་ཚོད་5་ཙམ་ནས་འགྲོ་བ་བྱས་ཡང་ང་ཚོ་མ་རེད། དེ་དུས་ད་ལྟ་ངས་འདི་འདྲ་ཅིག་མཚམས་བཞག་ཨ་ནི་ཁྱེད་རང་ཚོ་འདི་རྗེས་ལ་དྲི་བ་ག་རེ་ཡོད་པ་ཡིན་ནའི་ངས་ནས་ཐུགས་རྗེ་ཆེ། མཛད་རིམ་དྲུག་པ་དྲི་བ་དྲིས་ལན་གྱི་མཛད་རིམ་རེད། ཨ་ནི་དྲི་བ་གནང་མཁན་ཡིན་ན་གོང་ས་ཡིན་པ་ལག་པ་ཁྱེད་རང་ཚོའི་ལག་པ་བསྟན་གྱི་རེད། ཐུགས་རྗེ་ཆེ་ཡིན། ད་ང་རང་ལ་ད་དྲི་བ་ཟེར་མཁན་མེད། སྙིང་སྟོབས་རིག་པའི་གཏིང་ནས་ཡང་འབུལ་ཞུ་ཡ་ཡིན། ང་རང་ལ་ཆ་བཞག་ན། གང་ལྟར་སྐད་ཆ་མ་ཞུ་མ་ཐག་ཚད་ལ་འགྲོ་བ། དཀའ་ངལ་ཆེན་པོ་ཅིག་ཆགས་ས་རེད་ཟེར་འདི་འདྲ་ཞིག་ང་རང་གི་ཚོར་སྣང་འདི་འདྲ་ཅིག་འདི་ཁོ་རང་འབོད་སྐུལ་ཡིན་ཁོ་ལ་ད་དྲི་བ་དེ་གལ་མེད་པ་ཚོ་ག་ཟེར་ན་ཡོང་གི་འདུག་དེ་མ་ཡོང་ཡང་ཁོ་གི་ཐབས་ལམ་དང་ཡང་དཔེར་ན་ང་ཚོ་བོ་རོ་དང་ལོ་ཆ་ཞིག་ན་གུ་ཇི་རཱཏ་མངའ་སྡེ་གཅིག་པ་རེད། རྒྱ་གར་གཞུང་གི་ཁྲིམས་མེད་མཁན་གཅིག་པ་གཅིག་རྐྱང་དགོས་ར། ཨེམ་དཱ་བཱད་ལ་མི་འདུག་སུ་རད་ལ་མི་འདུག་ཨ་ནན་ལ་མི་འདུག་བྷའུ་ན་གར་ལ་མི་འདུག་གྷན་དྷི་ན་གར་ལ་མི་འདུག་སི་རིཕ་བོ་རོ་དང་། དེ་གནས་སྟངས་འདི་འདྲའི་ཐོག་ནས་ཁྱེད་ཚོ་གིས་ཐབས་ལམ་ག་འདྲ་ཞིག་ཡོད་གསལ་རོགས་གནང་ཅེས་འདི་གཅིག་ཞུ་ཡ་ཡིན། གསུམ་པ་འབོད་སྐུལ་གསུམ་པ་འདི་ཡིན། གང་དུ་འདི་དུས་ཚོད་འདི་གནང་རོགས་ཞུ་ཡ་ཡིན། ག་ལབ་ན། ད་ང་རང་ཚོ་གི་གཞིས་ཆགས་གནས་དགོས་རེད། གཞིས་ཆགས་ཚད་ལྡན་གནས་དགོས། གཞིས་ཆགས་འདི་རྩ་ཆེན་པོ་ཞེ་པོ་རེད། གཞིས་ཆགས་འདི་ཡོད་པའི་རྐྱེན་གྱིས་ད་བོད་མིའི་སྒྲིག་འཛུགས་ནས་འཚོ་ཐབས་བྱེད་ཐུབ་ཀྱི་ཡོད་རེད། བཀའ་སློབ་རིམ་བྱོན་དེ་ག་ཚོད་ཕེབས་པ་ཡིན་ནའི་བཀའ་སློབ་འདི་ག་ནང་བཞིན་གནང་གི་འདུག་གནང་གི་ཡོད་དུས་ཙམ་པ་སྔས་མ་སྲིད་སྐྱོང་གོང་མའི་སྐབས་ནས་ངས་འདི་ཞུས་ཡིན། མཁས་དབང་ཟམ་གདོང་རིན་པོ་ཆེ་སྐབས་ལ་ངས་ད་ག་རང་འབོད་སྐུལ་འདི་ཞུས་པ་ཡིན། ད་ཅིག་ང་ཚོ་གཞིས་ཆགས་ལ་མི་གནས་དགོས་འདུག་ན། གཞིས་ཆགས་དུ་ཧུན་སུར་འདྲ་བོ་དེ་ས་ཆ་མང་པོ་འདུག་བཟོ་གྲྭ་ཡག་པོ་དེ་འདྲ་བཙུགས་རོགས་གནང་། ང་ཚོའི་གཞིས་ཆགས་ནང་ལས་ཀ་བྱེད་མཁན་ཕོ་གསར་མང་ཆེ་སྦེང་ལོར་དུ་ལ་ལས་ཀ་བྱེད་ཀྱི། འདི་འདྲས་ཀྱི་གླ་ཆ་དང་སྟོང་ཕྲག་30 40་ཟེར་ནས་འགྲོ་བ་གླ་ཆ་ཡོད་མཁན་གྱི་ལས་ཀ་དང་བྱ་ད་མི་དེ་ཚོ་ཕལ་ཆེར་ཕྱི་རྒྱལ་ལ་འགྲོ་གི་མ་རེད་བསམ་ན་ང་རང་ཚོ་ནང་ཡིན་ན་སོ་སོའི་ཨ་མ་དང་སྤུ་གུ་དེ་ཚང་མ་མཉམ་དུ་བསྡད་ཡོང་གི་གནས་སྟངས་དེ་འདྲ་ཡོང་གི་རེད་བསམ་བསམ་གྱི་དེ་འདྲས་ཤིག་སླེབས་ཀྱི་འདུག་བ་ལ། དེ་འདྲས་སོང་ཙང་སྐྱོ་ཅིག་ད་གནས་སྟངས་འདི་ཚོའི་ཐོག་ནས་སྐྱོ་ཐུབ་ཐབས་བྱེད་རོགས་གནང་། དངོས་གནས་ད་གཞིས་ཆགས་ལ་ནི་གནང་མི་ལ་རེད་འདུག་ཁོང་ཚོ་ར་སྐད་ལས་མི་འབོར་ཉི་མ་4000་ཚ་ཚ་བྱས་པས་ད་དེ་རིང་དུ་བ་གྲངས་ཀ་རྒྱ་གར་ཕྱིན་སོང་ན། ཁ་སང་སྐྱེས་ཏེ་མེད་ཟེར་ན་མི་གཅིག་པོ་ད་ལྟ་གང་ལྷག་མི་འདུག་དེ་འདྲའི་གནས་སྟངས་ཆེན་འདི་ཚོ་ནང་ནས་ཐུགས་བསམ་བཞེས་རོགས་གནང་ཅིག་འདི་འབོད་སྐུལ་ཞུ་ཡོད། ཨ་ནི་སྐད་ཆ་ལ་དགོངས་སེལ་ཞུ་ན་གོ་དང་སྐུ་ལས་ཞུ་ཡོད། ཐུགས་རྗེ་གནང་། བོད་མི་མང་ལྷན་རྒྱས་ཚང་མ་ཚོགས་དང་ཨ་ནི་སྐུ་ངོ་ལྷན་རྒྱས་སྐུ་ངལ་དུས་མེད་ཙམ་ཨ་ནི་དུས་ཚོད་ཧུན་སུར་བོད་ཀྱི་གཞིས་ཆགས་ལ་ལོ་ཚོ་ལ་ས་ཞིག་ཚུགས་ཀྱི་ཡོད། ད་ང་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡ་ཞིག་དང་འབོད་སྐུལ་ཞིག་དེ་འདི་ག་འདྲ་ཡིན་ཞེས་ནས་ཞུ་བ་ཡིན་ན། ང་ཚོ་ཐོག་མར་གཞིས་ཆགས་ལ་ཡ་ང་ཚོགས་འདུ་དང་ནི་འདི་འདྲ་རེད། ང་ཚོ་བོད་དོན་ཐོག་ལ་ཡ་ཨ་ནི་སྐད་འབོད་རེད། འོ་དེ་ཚོ་ང་ཚོ་གི་རང་བཙན་ཚོགས་ཆུང་གི་ངོས་ནས་འདུག་སེ་གནང་ནས་བསྡད་པ་ཅིག་ཡིན། ད་ད་ལྟའི་ཆ་ལ་ང་ཚོ་དངོས་གནས་དྲང་གནས་ཡག་པོ་མ་རེད་ཟེར་ཙམ་ཡིན་ཞུ་མེད། ད་ང་ཚོ་གཞོན་ནུ་ཚོགས་པ་རེད། བུད་མེད་རེད། ད་ག་ལོག་གི་ད་དེ་ཚོ་གནང་གི་ཡོད་རེད། དེ་ཡིན་ཙམ་པ་ལ་ཡ་ད་ང་ཚོ་གཞུང་འདི་དབུ་མའི་ལམ་ཡིན་པའི་ཐོག་ནས་ཨ་ནི་ང་ཚོ་གི་སྔར་ནང་བཞིན་ཞིག་རེད། ཨ་ནི་འདུག་སེ་འདི་རང་བཙན་ཚོགས་ཆུང་གི་ཁུར་བླངས་པའི་ཐོག་ནས་བོད་དོན་གྱི་དྲིལ་བསྒྲགས་དབུ་མའི་ལམ་གྱི་ཐོག་ནས་ག་འདྲ་ཞིག་གི་ཆ་ཤས་གནང་དགོས་ཀྱི་ཡོད་མེད། འོ་འདི་འདི་འདྲ་ཞིག་སེམས་ནང་ལ་ཡ་ཚོར་བ་དྲག་པོ་ཞིག་སྐྱེས་བསྡད་འདུག་འདི་གཅིག་བྱས། དེ་ནས་ཨ་ནི་ང་ཞུ་ཡ་གཉིས་པ་དེ་ལ་ཡ། འབོད་སྐུལ་རང་ཡིན། ང་རང་ཚོ་ཨ་ནི་སེར་སྐྱ་ཕོ་མོ་ཡོངས་རྫོགས་ལ་ཡ་ཨ་ནི་འོས་འཕང་ཡས་ཀྱི་ཐོབ་ཐང་སྤྱི་ཚོགས་འདྲ་མཉམ་ཞིག་བྱུང་ན་ཡག་པོ་འདུག་བསམ་བསམ། ང་ལས་འདུག་ཡིན། དེ་ལ་ཡ་དགོས་རྒྱུ་མཚན་མང་པོ་ཡོད། ང་ཚོ་ཞུ་གི་ཡིན་ན་དུས་ཚོད་ཀྱང་ལོག་ཨོ་ཐུགས་རྗེ་གནང་། ལན་བརྒྱབ་པ་ཡིན་ན་ད་ལྟ་བསྡད་ཀྱི་མ་རེད། དུས་སམ་དུས་ཚོད་ཆ་ན་དེ་ཡིག་ཐོག་ནས་བཏང་ཕེབས་པ་ཡིན་ན་ད་ལྟ་བར་དུ་ས་གནས་འགོ་འཛིན་ལས་ཁུངས་ག་རེ་ག་རེ་བཏང་འདུག་ས་ཁང་ཚོགས་ཆུང་གིས་ཐག་གཅོད་ག་རེ་ག་རེ་བྱས་འདུག་ས་ཁང་ཚོགས་ཆུང་གིས་ཐག་གཅོད་གནང་ཡག་གི་གཞི་རྩ་འདྲ་བོ་ག་པར་བཞག་འདུག་དེ་ཚོ་ཆ་ཚང་ཧ་གོ་བའི་ཐོག་ནས་ཞུ་བ་ཡིན་ན་དྲང་པོ་ཞུ་གི་རེད་མ་གཏོགས་ད་ལྟའི་ཚོགས་ནང་དྲི་བ་མང་པོ་ཐོག་ནས་བཏང་ཡོང་དུས་གནད་དོན་ག་རེ་ཡིན་མིན་ངས་ཤེས་ཀྱི་ཡོད་མ་རེད། ཨ་ནི་ག་སུ་རེད། ད་གང་ལྟར་མི་གསུམ་ཡོད་པ་དང་མཉམ་འབྲེལ་ནང་ཞུགས་ཀྱི་ཡོད་པ་དང་གྲོང་སྡེ་སིའི་ནང་ལ་རག་པ་དང་2021ལ་ཁང་པ་ཐོབ་པ་དང་ཨ་ནི་ས་ཞིང་ཐོབ་མེད་པ་དེ་ཚོ་གོ་ཡ་གོ་ཡོད་རེད། ད་ངས་འདི་གི་ཐད་དུས་ཞིབ་ཚགས་པོ་ནས་ཤེས་ཀྱི་ཡོད་མ་རེད། ངས་ཚོད་ངས་ད་ལྟ་ལམ་སང་ལན་རྒྱག་མ་བྱས། ཨ་ནི་དེ་དག་ནས་ཡིག་ཐོག་ནས་སྙན་ཞུ་ཞིག་བྱས་པ་ཡིན་ན་ཨ་ནི་རྩིས་པ་ལ་ང་ཚོ་ག་རེ་ཤེས་ངེས་ཞེས་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་ད་ལྟ་ཕྱི་མི་ངོས་ནས་རེད། ཁྱེད་རང་ཟླ་ཉིན་རང་ལུས་མེ་མདའ་བཏང་ཡ་ཡིན་པ་ངས་ཤེས་ཡོད་མ་རེད། ད་ས་གནས་འགོ་འཛིན་དེ་རེད་ཅིག་ཁོ་ཚོ་ཧོ་ཞུ་རིག་པ་སུ་རེད་ཟེར་བ་དེ་ཕྱི་མི་རེད་ས། འཛམ་གླིང་ཁོ་རང་གཅིག་གིས་བྱས་ཡོད་རེད་མ་གཏོགས་ཅིག་གཞན་པ་དེ་ཚོ་ཚང་མ་ལ་སྤྱི་པ་རང་བཏང་དགོས་རེད་ཟེར་གྱི་འདུག་ ཡག་པོ་ཞེ་དྲག་འདུག་ཟེར་ནས་ད་ལྟ་ཁོ་རང་གསུངས་པའི་སྐབས་དེ་ལ་ད་ག་རང་རེད། སྤྱི་པ་ལ་རང་བསམ་བློ་བཏང་གི་ཡོད། སྤྱི་པ་འགྲིག་གི་མེད་སྒེར་འགྲིག་གི་ཡོད། བསམ་བློ་དེ་བསམ་བློ་ད་ག་རང་འཁྱེར་དགོས་ཡ། བྱས་ཙང་ཁོ་སྤྱི་ཡོངས་འདི་ཡག་པོ་ཆགས་པ་ཡིན་ན་སོ་སོ་གཅིག་པོ་ཁེར་རྐྱང་ཕར་མ་པ་ཡིན་ནོ་ཚང་མ་ལོ་ཡ། འདི་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་ཡས་ད་ག་རང་རེད། ཁོ་དེ་ཡིན་དུས། གཅིག་སྒྲིལ་དང་དགྲ་དགའ་གཉེན་སྡུག་ཉེ་བོ་ཡང་ཟེར་ཡ་རེད་དོ། དེ་ཚོས་བསམ་བློ་རྒྱ་ཆེན་པོ་བཏང་བ་སུས་སུས་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་འཁྱེར་གྱི་འདུག་ནོར་འཁྲུལ་སུ་ལ་འདུག་ཚང་མ་བསམ་བློ་བཏང་ཐུབ་དགོས་རེད་མ་གཏོགས་ཚང་མ་ལོག་གཅིག་པ་རྩིས་བྱས་ན་ཡོང་བ་ཡོང་མ་རེད། རེད་བ། དེ་ལྟར་དཔེར་ན་ང་འདྲ་བོ་བྱེད་པ་ཡིན་ན་ངས་འགན་འཁྱེར་ནས་ལས་ཀ་བྱེད་ཀྱི་ཡོད་ད། 2016་གི་འོས་བསྡུ་རིམ་པ་འདི་ཁོ་གཅིག་ཕྱིན་པ་རེད། ད་2021་གི་འོས་བསྡུ་རིམ་པ་འདི་ལ་ངས་2016་གི་འདི་ལ་ཉམས་མྱོང་བླངས་ནས། ད་རེས་འདི་ལ་ནད་ཡམས་ཀྱིས་ཐེབས་པ་རེད། དེ་ཡིན་དུས་ཙམ་པ་དཔེར་ན། ངས་མི་གཅིག་ལ་འོས་མི་གཅིག་ལ་འོས་བསྡུ་དེ་རིགས་སྐབས་ལ་སྡུག་པ་ཚིག་གཅིག་ལབ་ཆོག་མེད། དེ་བསམ་བློ་བཏང་བྱ་བ། རྐང་བཙུགས་ནས་སོ་སོའི་གཞིས་ཆགས་ནང་ལོགས་ལ་མི་མང་ལ་སྐད་ཆ་ཕྱིན་མེད། ཚང་མ་ལ་ལག་ཆོག་ཟེར་མེད། ག་རེ་བྱས་ནས་མི་མང་ལ་སྐད་ཆ་འགྲོ་ཡོད་མ་རེད་ཟེར་བ་ཡིན་ན། འགྲོ་དགོས་རེད་ཟེར་མཁན་མང་པོ་འདུག་གལ་སྲིད་འགྲོ་བ་ཡིན་ན་གཅིག་བྱས་ན་ང་ལ་འོས་ཁ་ཤས་ཐོབ་པ་རག་གི་ཡོད། ཡིན་ནའི། ནད་ཡམས་འདི་ཁྱབ་ཆེ་མི་ཁ་ཤས་ཅིག་གི་སྲོག་ཤོར་བ་ཡིན་ན། ངའི་འོས་འདི་གལ་ཆེ་གི་རེད་མིའི་སྲོག་འདི་གལ་ཆེ་གི་རེད། འདི་བསམ་བློ་བཏང་ནས་ངས་མ་འགྲོ་བ་རེད། དེ་ལས་བསམ་བློ་གི་རྒྱབ་ལྗོངས་ཡོད་རེད་མ་གཏོགས། དེ་ནས་ངས་བགྲོ་གླེང་གནང་དགོས་མེད་ཟེར་ཁ་ཤས་ཀྱིས་དཔེ་སྤེན་པ་ཚེ་རིང་གི་དམངས་གཙོའི་གི་འགྲོ་ལུགས་དེ་ལས་བརྩི་གི་མི་འདུག་འདུག་དམངས་གཙོའི་འགྲོ་ལུགས་ནང་ལོགས་ལ་བགྲོ་གླེང་བྱེད་དགོས་ཀྱི་རེད་ཟེར་ནས་སུས་གཏན་འབེབས་བྱས་ཡོད། རྒྱ་གར་ནང་ལོགས་ལ་ཡང་སྲིད་བློན་གཉིས་ལངས་མཁན་ཚོ་སྲིད་བློན་གཉིས་ཀ་ཡར་ལངས་བྱས་བགྲོ་གླེང་བྱེད་ཀྱི་ཡོད་རེད། རྒྱ་གར་རྒྱ་གར་འགྲོ་སྟངས་ཤིག་ཡོད། ཨ་རི་ཨ་རི་ལ་འགྲོ་སྟངས་ཤིག་ཡོད། ཨ་རི་གི་འགྲོ་སྟངས་དེ་གའི་ཚང་མ་ལོ་འཛམ་བུ་གླིང་ནང་ལ་ཡག་ཤོས་ཡིན་པ་ཁྱབ་པ་མ་རེད། ཨ་རིའི་བྱེད་སྟངས་དཔེ་དང་དེང་སང་འཛམ་བུ་གླིང་གི་ཨ་རིའི་དམངས་གཙོ་ལ་ཁ་བཏང་དགོས་པའི་གནས་སྟངས་ཆགས་ཡོད། ཡིན་གཅིག་མིན་གཅིག་ཨ་རི་གིས་བྱས་པ་ཚང་མ་ལོ་ཡང་དག་པ་ཡིན་པ་ཁྱབ་པ་མ་རེད། ཡིན་གཅིག་མིན་གཅིག་བགྲོ་གླེང་བྱེད་པའི་རྒྱུ་མཚན་ལ་བརྟེན་ནས་དམངས་གཙོ་ཡང་དག་པ་ཆགས་པ་རྒྱུ་མཚན་གང་མ་རེད། བགྲོ་གླེང་བྱེད་རུང་མི་བྱེད་རུང་མི་མང་གིས་ག་རེ་ཤེས་དགོས་ཀྱི་ཡོད་ཟེར་ན། མི་འདི་ལ་ཡ་ང་ཚོས་འོས་ཅིག་འཕེན་པ་ཡིན་ན། རེ་བ་ཞིག་བརྒྱབ་པ་ཡིན་ན་ཁོས་འདི་བྱེད་ས་རེད་ཟེར་ནས་ཤེས་དགོས་ཀྱི་ཡོད། དེ་བྱེད་དགོས་ཀྱི་རེད་ཟེར་ན་སྲིད་སྐྱོང་གསར་པ་སླེབས་མ་སླེབས་ཁྱད་མི་འདུག་གཞུང་གསར་པ་སླེབས་མ་སླེབས་ཁྱད་མི་འདུག་གཞུང་གསར་པ་རེ་རེ་རེ་སླེབས་དུས་ཙམ་པ་སོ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 འི་བསམ་བློ་ཅིག་སླེབས་ཡོང་བཏང་ནས་སླེབས་ཡོང་དགོས་རེད། སྲིད་ཇུས་ཅིག་ཟིན་ནས་སླེབས་ཡོང་དགོས་རེད། དེ་ཡིན་དུས་ཙམ་པ་ལ་ང་རའི་ངོས་ནས་འོས་བསྡུ་གི་སྐབས་ལ་ཡིན་ནའི་འདྲ། འོས་བསྡུ་གི་རྗེས་སུ་ཡིན་ནའི་བཀའ་ཤག་སྐབས་སྔོན་མའི་སྐབས་སུ་སུད་སི་ལ་གནས་ཚུལ་ལ་ལབ་ཡོད། མང་ཚོགས་ཀྱིས་དྲི་བ་དྲིས་པ་ཡིན་ན། གྲོས་ཚོགས་ཀྱིས་དྲི་བ་དྲིས་པ་ཡིན་ན། ལན་མ་བརྒྱབ་རང་བརྒྱབ་རེད། ག་ས་འདི་ལན་མ་བརྒྱབ་པ་ཡིན་ན་ད་ཁོ་ལན་རྒྱག་ཡ་མི་འདུག་ཟེར་ཡ་བཟོ་ཡོང་དང་འགན་འཁྱེར་གྱི་མི་འདུག་ཟེར་ཡ་དེ་རེད། བྱས་ཙང་ད་ལོ་ད་ནིང་ཕྱི་ཟླ་10་པའི་གི་ནང་ལ་ཡང་གྲོས་ཚོགས་ཚོགས་དུས་དང་པོ་ཚོགས་པའི་སྐབས་དེ་ལ་བཀའ་ཤག་གི་གསལ་བཤད་འདི་ནང་ལ། བཀའ་ཤག་སྐབས་16་པའི་གི་གྲོས་ཚོགས་སྐབས་17་པའི་མཉམ་དུ་འབྲེལ་བ་ག་འདྲས་བཞག་གི་ཡིན། འགན་ག་འདྲས་འཁྱེར་གྱི་ཡིན། རྩིས་ག་འདྲས་རྒྱག་གི་ཡིན། ལན་ག་འདྲས་རྒྱག་གི་ཡིན། ད་ག་མ་ག་ལ་མ་གཏོགས་ཅིག་བཀའ་ཤག་གི་གསལ་བཤད་ནང་གཞན་པ་དོན་དག་ཅིག་འཁོད་མེད། དེ་མཐུན་ལམ་ཡོང་བ་ཡིན་ཆེད་དུ་རེད་མ་གཏོགས། གཞི་རིམ་མི་མང་ནང་ལ་མཐུན་ལམ་ཡོང་བ་ལ་འགོ་ལས་བྱེད་འགོ་ལ་བསྡད་མཁན་ཚོ་མཐུན་ལམ་ཡོང་དགོས་པ། དེ་ཡིན་ཙང་འདི་འོས་བསྡུའི་སྐབས་ལ་ཞུས་ཡོད། ཡར་ཕྱིན་པ་དང་དམངས་གཙོའི་ཀ་བ་རེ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 ་ལ་ཕར་བཅར་ནས་འབྲེལ་བ་བཟོ་དགོས་བསམ་སོང་། ཁྲིམས་ཞིབ་ཁང་ལ་བཅར་བ་རེད། གྲོས་ཚོགས་ལ་བཅར་ས་ཁོ་རང་ཡོད་མ་རེད། གྲོས་ཚོགས་ཕར་ཚོགས་མ་ཐུབ། རེད་བ། དེ་མ་ཡིན་པའི་རང་དབང་ཅན་སྡེ་ཚན་གཉིས་གསུམ་བརྒྱ་བཞི་བཅུ་དེ་ནས་སྒུག་དེ་ནས་མགྲོན་ཁང་ལ་ཁྲིད་པའི་མི་མང་པོ་ཞེ་པོ་ཅིག་སྒུག་བསྡད་རྗེས་ཁྱོད་ག་རེ་ཡོད་རེད་ཟེར་དགོས། ང་དེ་ཡོང་རྗེས་ཕྱི་རྒྱལ་ཚགས་པར་རྒྱག་མཁན་ཚོ་ཞེ་པོ་ཅིག་ཡོང་རྗེས་ཅིག་བསྟན་ནས་ཕྱི་རྒྱལ་ཚགས་པར་ནང་དོན་དུ་ཡོད་ན་ནི་བོད་དོན་དྲིལ་བསྒྲགས་ལ་ཕན་གྱི་ཡོད་རེད། ཁྱེད་རང་ཚོ་ཡོང་མ་དེ་གོ་ཆོད་རེད་ཟེར། ཚགས་པར་རྒྱག་མཁན་ཡོང་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཕར་ཚུར་བཀྲམ་དེའི་སྒང་ལ་པར་འདྲ་བོ་དེ་ལས་དེ་ལས་པར་འདྲ་བོ་དེ་མང་པོ་བརྒྱབ་སྟེ་ཅིག་ཁྱེར་དུས་ཙམ་པ་ལ། ཆོག་ཆ་མི་འདུག་ང་མི་ཆེན་པོ་ཆགས་དགོས་ཀྱི་ཡོད་ཟེར་ང་ལབ་ཀྱི་མེད། ང་སྤྱི་པའི་ཞབས་ཞུ་བ་ཡོང་ཡོང་བ་ཞིག་རེད་བ། དེ་ཡིན་དུས་ཁོ་གང་ཟག་དེ་གལ་ཆེན་པོ་མ་རེད། ཁྱེད་རང་ངའི་སྐད་ཆ་འདི་ཉན་གྱི་ཡོད་ན། ངས་ཐེངས་མ་མང་པོ་ལབ་ཡོད། གང་ཟག་གལ་ཆེན་པོ་མ་རེད། སྒྲིག་འཛུགས་གལ་ཆེ་ཡ་རེད། མང་གཙོ་ནང་ལོགས་ལ། མང་གཙོའི་ནང་ལོགས་ལ་སྒྲིག་འཛུགས། མང་གཙོའི་ནང་ལོགས་ལ་ཡང་གང་ཟག་གལ་ཆེན་པོ་ཆགས་པའི་ཉིན་མོ་འདི་ལ་མང་གཙོ་མགོ་ལུག་ཡ་འགོ་ཚུགས་ཡོད་ལ་ཟེར། འདི་ལ་འདི་ཚང་མ་ད་གང་ཟག་དེ་གལ་ཆེན་པོ་བརྩི་གི་མ་རེད། སྒྲིག་འཛུགས་དེ་གལ་ཆེན་པོ་བརྩི་གི་རེད། བྱས་ཙང་ང་ཚོ་མང་གཙོའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེས་ང་ཚོ་གསོལ་རས་གནང་བཞག་པ་འདི། རྡ་རམ་ས་ལ་ལ་བསྡད་མཁན་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ཡིན། སོ་སོ་སོའི་དབང་ཚད་ག་རེ་ཡིན་པ་དེ་ཤེས་དགོས། སོ་སོའི་དབང་ཚད་དེ་ནས་མ་བརྒལ་བ་བྱས་ཏེ་སོ་སོའི་དབང་ཚད་དེ་ར་བ་དེ་ནང་བསྡད་དེ་སོ་སོ་སོའི་ལས་འགན་ཚད་དང་ལྡན་པ་སྒྲུབ་ཡ་དེ་ཤེས་དགོས་པ། སོ་སོའི་དབང་ཚད་ལས་བརྒལ་ནས་འགྲོ་དུས་ཙམ་པ་ལ་མི་ཡིན་ནའི་གཅིག་པ་རེད་པ། མི་གསུམ་བསྡད་གནང་ཞིང་ཁྱོད་རང་ས་ཆ་འདིར་བསྡད། ཁྱོད་རང་ས་ཆ་འདིར་བསྡད། ཁྱོད་རང་ས་ཆ་འདིར་བསྡད། བསྡད་མ་ཐུབ་ཅིང་མིའི་ས་ཆར་ཕྱིན་པ་ཡིན་ན་ཕར་ཕྱོགས་རྐང་པ་རྡོག་རྩ་ནས་སྐྱེལ་བ། ཕར་ཕྱོགས་དེ་ཨ་རོགས་འདྲ་པོ་རེད་པ། དེ་ནང་བཞིན་བྱས་ཏེ་མང་གཙོའི་ཀ་བ་གསུམ་གྱི་དེ་དག་ངས་ག་དུས་ནས་མང་གཙོའི་གི་གཞི་རིམ་ལྟ་གྲུབ། Basic Philosophy ལབ་ནའི་རེད། Basic Fundamental Principles ལབ་ནའི་རེད། གང་ལྟར་དེ་འདྲའི་ཅིག་གི་འགྱུར་བ་བཏང་ཡག་དབང་ཚད་ཆ་ཚང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་མ་གཏོགས་གཞན་པ་སུ་གཅིག་ལ་ཡོད་མ་རེད། ཁྲིམས་ལུགས་དབང་འཛིན་ལ་ཡོད་མ་རེད། འཛིན་སྐྱོང་ལ་ཡོད་མ་རེད། ད་ཁྲིམས་སྒྲིག་གཞི་གཏན་འབེབས་བྱས་པ་གཞི་བཟུང་བྱས་ནས་ལག་ལེན་བསྟར་ཡག་གི་ལས་འགན་འདི་འཛིན་སྐྱོང་བཀའ་ཤག་རེད། འཛིན་སྐྱོང་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་ལག་ལེན་བསྟར་བའི་སྐབས་ལ་ད་ཁྲིམས་ཀྱི་ངོས་ནས་དཀའ་ངལ་འཕྲད་ཀྱི་འདུག་ན། ཨ་ནི་གྲོས་ཚོགས་ལ་ཕར་ཞུ་ཡས་རེད། ད་ང་ཚོ་ལག་ལེན་གྲོས་ཚོགས་ཀྱི་གཞུང་ཐག་གཅོད་བཞག་ང་ཚོ་ལག་ལེན་འདུག་བསྟར་གྱི་ཡོད། ལག་ལེན་དེ་བསྟར་བའི་སྐབས་ལ་ཁྲིམས་ཀྱི་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ཟེར་ནས་གྲོས་ཚོགས་ལ་ཕར་ཞུས་ནས་བསྐྱར་བཅོས་བྱེད་རོགས་བྱེད་དུས་ང་ཚོས་བསྐྱར་བཅོས་འཁྱེར་ཆོག་གི་ཡོད་རེད་གྲོས་ཚོགས་ལ། ཡིན་ནའི་མཐའ་མའི་ཐག་གཅོད་དེ་གྲོས་ཚོགས་གནང་དགོས་ཀྱི་མ་གཏོགས་བཀའ་བློན་ཚོ་ལ་ལག་པ་བརྐྱང་ཡ་ཡོད་མ་རེད། སྲིད་སྐྱོང་ལ་ལག་པ་བརྐྱང་ཡ་དབང་ཆ་ཡོད་མ་རེད། ང་ཚོའི་ལམ་ལུགས་འདི་ནང་ལ། དེ་ནང་བཞིན་བྱས་ནས་ཁྲིམས་གཏན་འབེབས་བྱས་བཞག་པ་འདི་ལ་གོ་བ་ལེན་ཕྱོགས་མི་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཁྲིམས་ཞིབ་ཁང་འགྲོ་དགོས་རེད་མ་གཏོགས་ཅིག་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་མཁན་ང་ཚོ་ཡིན། ང་ཚོ་ཡག་ཤོས་ཤེས་ཀྱི་ཡོད། འགྲེལ་བཤད་ང་ཚོས་རྒྱག་གི་ཡིན་ཟེར་ཆོག་གི་མ་རེད། དེ་བྱས་པ་ཡིན་ན་ཀ་བ་གཞན་པ་ཅིག་གི་དབང་ཆ་ཚུར་འཕྲོག་གི་ཡོད་རེད། ཡང་ཀ་བ་གསུམ་ལྷག་གི་ཡོད་མ་རེད། ཀ་བ་གཉིས་ཆགས་རེད། ད་འཛིན་སྐྱོང་སྟངས་འཛིན་ཟེར་མཁན་དེ་ཡོང་ཡ་ཡོད་མ་རེད། དམངས་གཙོ་ཟེར་མཁན་དེ་ཡོང་ཡ་མ་རེད། ཡོད་མ་རེད། དེ་དག་ངས་ད་གིན་ནས་ལབ་ཡོད། མང་གཙོའི་གི་གཞི་རིམ་ལྟ་གྲུབ་ལ་ཡིད་ཆེས་ཡོད་པ། འདི་ལ་ཡང་གོམས་གཤིས་ཡོད་པ། བག་ཆགས་ཡོད་པ་དེ་དགོས་ཀྱི་རེད་མ་གཏོགས་ཅིག་གིས་མང་གཙོ་རེད་ཟེར་ནས་ག་རེ་ཡིན་ནའི་ངས་བྱས་ཆོག་ཡ། ག་རེ་ཡིན་ནའི་བཤད་ཆོག་ཡ། འགན་སྐོར་ལ་ཡ་བསམ་བློ་བཏང་མ་བྱས་ག་དུས་ནས་ཐོབ་ཐང་དང་ཡང་དེ་ཚོ་ནང་བསམ་བློ་བཏང་ན་འགྲིག་གི་ཡོད་མ་རེད། ད་ཁ་སང་དེ་ངས་འདི་ཅིག་ལབ་ཞིག་བྱ་དགོས་བསམ། ཁ་སང་གྲོང་སྡེ་དང་པོ་འགྲོ་དུས་ཙམ་པ་ང་ཏོག་ཙམ་ཁོང་ཁྲོ་རེ་ལངས། དེ་ལས་ཀ་བྱེད་སྟངས་ཐོག་ནས་མ་ལྟ། སྐད་ཆ་བཤད་སྟངས། སྐད་རེད། སྐད་རེད། ག་ད་འདུ་བྱེད་ག་ད་ཁ་སང་དང་པོ་འགྲོ་ས་གྲོང་སྡེ་རེད། སྐད་རེད་བ། འོ་འདུ་བྱེད་སོང་ནས་སྐད་བཤད་སྟངས་ཀྱི་ཐོག་ནས། ཁོང་ཚོ་དེ་སློང་བླངས་དེ་བཤད་པ། དེ་དང་སྤྱི་པའི་འགན་འཁྱེར་དུས་ཙམ་པ་ལ་ག་དུས་ནས་སྤོབས་པ་ཆེ་ཙམ་བྱེད་དགོས་པ། ང་ཚོ་ཚུར་ག་རེ་བཤད་ཀྱི་ཡོད་པ་ཡིན་ན་ང་ཚོ་ཕར་རྒྱབ་སྐྱོར་ཞིག་ཞུ་གི་ཡོད་མ་རེད་ཅིག་གིས། ཡིན་དུས་ཙམ་པ་འདི་གནད་དོན་འདི་གང་ཟག་གཉིས་ཀྱི་གནད་དོན་མ་རེད་ད། ག་དུས་ནས་བློ་བཟང་སེང་གེ་ལགས་ལོ་10་བཏང་བ་རེད། ཁོ་རང་ལོ་10་བཏང་བའི་རིང་ལ་ང་ཚོ་བརྩི་དགོས་ཡ་དེ་བརྩིས་རེད། ཡིན་ནའི་ཁྱེད་རང་ཚོ་ཁ་ཤས་བསམ་གྱི་ཡོད། སྤེན་པ་ཚེ་རིང་གི་འཆམ་མཐུན་གྱི་སྐད་ཆ་བཤད་པ་དང་གཅིག་སྒྲིལ་སྐད་ཆ་བཤད་པའི་བཀའ་ཤག་ཆེན་པོ་བྱེད་མཁན་ཁོ་རང་རེད་ཟེར་ནས་ཤེས་རྟོགས་ཁོང་རེད། ཁྲིམས་ཞིབ་ཁང་འདི་ཁྲིམས་ལུགས་དབང་འཛིན་མང་གཙོའི་ཀ་བ་གསུམ་ནང་ལ་མེད་དུ་མི་རུང་བ་རེད། མི་གཉིས་ཀྱི་བར་ཡིན་ནའི་རེད། སྒྲིག་འཛུགས་གཉིས་ཀྱི་བར་ལ་བསམ་བློ་མ་མཐུན་པ་དང་གོ་བ་ལེན་ཕྱོགས་མ་མཐུན་པ་ཞིག་ཆགས་ཀྱི་ཡོད་ན། འདི་ཐག་གཅོད་མཁན་དེ་ཁྲིམས་ཞིབ་ཁང་ཡོད་རེད་མ་གཏོགས་ཅིག་གཞན་པ་སུ་གཅིག་ཡོད་མ་རེད། ཁྲིམས་ཁང་ལ་ཡར་འགྲོ་བ་ཙམ་གཅིག་གིས་འདི་ནག་ཉེས་ཆེན་པོ་དེ་གས་མ་རེད། དེ་དུས་ཚང་མ་ང་ལ་དགྲ་དགའ་གཉེན་མང་པོ་ལབ་པ་རེད། ག་རེ་ཟེར་ན་གཞི་རིམ་མང་གཙོའི་གོམས་གཤིས་དེ་མེད་དུས་ཙམ་པ་ལ། བག་ཆགས་དེ་མེད་དུས་ཙམ་པ་ལ་ག་རེ་བྱས་པ་ཡིན་ནའི་ཚང་མ་ཉེན་བརྡ་གཏོང་གི་ཡོད། སོ་སོ་སོ་སྣང་བ་འགྲོ་ས་ཅིག་ལ་གཞན་པ་ཅིག་གིས་ཅིག་བཤད་པ་ཡིན་ན་འདིར་མ་དགའ་ཆགས། དེ་འདྲའི་རྩ་བ་ནས་མ་རེད། ཁྲིམས་ཁང་ལ་འགྲོ་ཡ་དེ་ཐོབ་ཐང་རེད། འདི་ཐག་གཅོད་གཙང་མ་ཡོང་ཡ་གི་བརྒྱུད་ལམ་ཡག་ཤོས་དེ་རེད། ད་ལྟ་ཡིན་པ་ཡིན་ནའི་ད་ལྟའི་བཀའ་ཤག་སྐབས་16་གི་ལས་དོན་བྱེད་ཕྱོགས་ཐོག་འགྲིག་གི་འདུག་ཁྱེད་རང་ཚོ་ང་ཚོ་ནས་ཁྲིམས་ཁང་ཕྱིན་ན་འགྲིག་གི་རེད། ང་ཚོ་དགའ་བསུ་ཞུ་གི་ཡོད། འདི་ལ་སྡང་པོ་བྱེད་ཀྱི་མ་རེད། སྡང་པོ་བྱེད་དགོས་པའི་རྒྱུ་མཚན་གང་ཡོད། ཆོལ་ཁ་སོ་སོ་ཡིན་པ་ཡིན་ནའི། ཆོལ་ཁ་སོ་སོ་ཡིན་པ་ཡིན་ནའི་ད་ངས་མང་པོ་ལབ་ཚར་ཡིན། ང་ཚོ་ཆོལ་ཁའི་ནང་ཁུལ་གྱི་རྙོག་དྲ་དེ་ཚོ་ལོ་རྒྱུས་ཀྱི་གནས་བབ་ལ་གཅིག་བལྟ་ཞེས་ལབ་ཡོད། ང་ཚོ་ལོ་རྒྱུས་ལ་ང་རང་ཚོ་ནང་ཁུལ་རྐྱང་རྐྱང་རྩོད་པ་བརྒྱབ་ནས་ཨ་ནི་ཤོར་དགོས་པ་ད། རྒྱ་མི་ལག་པར། ཁམས་པ་ཡང་ཁམས་ནས་ཡང་ཕེབས་མཁན་དེ་དབུས་གཙང་མི་མ་རེད། ཨ་མདོ་མི་མ་རེད། རྒྱ་མི་རིགས་རེད། ཨ་མདོའི་མི་ནས་ཡང་བྲོས་ཡོང་པ་ཡིན་ནའི་རྒྱ་གི་མི་རེད་མ་གཏོགས་ཅིག་གི་ཁམས་པའི་མི་མ་རེད། དབུས་གཙང་མི་མི་མ་རེད། མི་སྐྱོ་མ་རེད། ང་རང་ཚོ་ནང་དུ་ག་ཅི་རེད་ངོས་འཛིན་བྱེད་དགོས། ལོ་རྒྱུས་ཀྱི་ན་ཚ་ཟིན་དགོས་ཡིན་ན་ལོ་རྒྱུས་ཀྱི་ན་ཚ་རྫོགས་ཡ་ཡོད་མ་རེད། དེ་ནས་ང་ཚོ་ ཆོས་བརྒྱུད་བཞི་དེ་ཆགས་ཐུབ་ཡ་ཡོད་མ་རེད། ཆོས་བརྒྱུད་གསར་པ་རེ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 ་དར་ཡོང་དུས་ཚང་མ་འདི་དར་ལས་དེ་ག་རེ་བྱས་ནས་དར་གྱི་ཡོད། དར་ས་དེ་ཡུལ་གཅིག་རེད། མི་མང་གཅིག་རེད། དང་པོ་བོན་པོ་རེད། དེ་ནས་གཉིས་པ་རེད། གཉིས་པ་ས་སྐྱ་ག་ས་རྙིང་མ་རེད། དེ་ནས་མར་ཕྱིན་ནས་ས་སྐྱ་དང་བཀའ་བརྒྱུད་དུས་མཉམ་འདྲ་བོ་ཅིག་རེད། དེ་ནས་དགེ་ལུགས་སླེབས་པ་རེད། དེ་ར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 ེ་དར་དུས་ཚང་མ་ཁོ་རྒྱ་ཁྱབ་ཆེ་རུ་འགྲོ་གི་ཡོད་རེད་བ། རྒྱ་ཁྱབ་ཆེ་རུ་འགྲོ་དུས་ཚང་མ་སྔོན་མའི་དེ་རྒྱ་ཁྱབ་ཆུང་རུ་འགྲོ་གི་ཡོད་རེད། དེ་ཡིན་པ་འགྲོ་སྟངས་ལ། ལོ་རྒྱུས་ཐོག་ལ་བཤད་དགོས་བྱུང་ན། ཨ་ནི་གཅིག་གཅིག་གིས་འཁོན་འཛིན་བྱེད་ཐུབ་དགོས་ཡིན་ན། སྔོན་མའི་རྙིང་མའི་གི་ས་སྐྱ་གཅིག་བྱེད་རེད། ས་སྐྱའི་དགེ་ལུགས་གཅིག་བྱེད་རེད། དགེ་ལུགས་ཕར་གཅིག་བྱེད་རེད། བཀའ་བརྒྱུད་གཅིག་བྱེད་རེད་ཟེར་བཤད་རེས་ལྟ་ཐུབ་ན་རྫོགས་ཡ་མ་རེད་བ། གལ་ཆེ་བ་དེ་མ་འོངས་པ་མདུན་སྐྱོད་དེ་ག་འདྲ་བྱེད་དགོས་ཡོད་མེད་ད་ཚང་མ་འཆམ་མཐུན་བྱེད་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་པ་ལས་ལྷག་མི་འདུག་བ། ད་ལྟ་ང་ཚོ་ད་སྔོན་མ་གི་གནས་སྟངས་མང་པོ་ཅིག་བལྟས་པ་ཡིན་ན་ད་ལྟ་འཆམ་མཐུན་འཆམ་པོ་ཡག་ཐག་ཆོད་འདྲ་བོ་ཞིག་རེད། ད་དེང་སང་དེ་འབུར་དུ་ཐོན་ནས་ག་རེ་བྱེད་དགོས་ཟེར་ན་སྤྱི་ཚོགས་དྲ་རྒྱ་རེད་བ། དཀྲོག་གཏམ་རྒྱབ་བྱས། དེ་ང་ཅིག་ཨ་མ་ལགས་ཅིག་ཟེར་གྱི་འདུག་ད་ཁོང་ལ་དེང་སང་མི་ཚེ་མི་གཅིག་དགུ་གཅིག་བཟོ་མཁན་ཁོ་རེད་བཞག་ཟེར་གྱི་འདུག་ད་སྔོན་མ་འདི་མེད་དུས་ཚང་མས་ཏོག་ཙམ་དྲག་ག་ཡོད་ཟེར་གྱི་འདུག་བ། མེན་སྐྱ་ཀ་ཐོན་ནས་ཆུ་ཚོད་མང་པོ་འགྲོ་དགོས་རེད། ཉི་མ་ག་ཚོད་འགྲོ་དགོས། ད་དེང་སང་མི་ཕར་ཚུར་ཏོག་ཏོག་ཏོག་ལ་བཏང་བྱས་ཏེ་ལམ་སང་ལམ་སང་དཀྲོག་གཏམ་ཚོ་ཕར་སྐྱེལ་ཚུར་སྐྱེལ་བྱས་ཏེ། དེ་ཙང་མི་མང་གི་དོ་སྣང་ཡང་དག་པོ་བྱེད་དགོས་གལ་ཆེན་པོ་རེད་ཞེས་ལབ་པ་འདི་རེད། ཉིན་རེ་ཉིན་རེ་གནས་ཚུལ་བལྟ་བ་ཡིན་ན། གནས་ཚུལ་སོ་སོས་ཤེས་ཀྱི་རེད། ཤེས་ན་ཨ་ནི་མི་གཞན་པས་གང་བཤད་ལས་བརྩི་དགོས་ཡ་ཡོད་མ་རེད། ཕར་ཚུར་རྒྱག་ཡ་ཡོད་རེད། དེ་བཤད་ཡ་ཡོད་རེད། སོ་སོས་གནས་ཚུལ་མ་ཤེས་པ་ཡིན་ན་ཨ་ནི་མགོ་སྐོར་ནས་བསྡད་ཡ་རེད་བ། ཨ་ནི་དཀྲོག་གཏམ་གྱི་དཀྱིལ་འཁོར་དེ་ནང་ལོགས་ལ་སྐོར་སྐོར་སྐོར་བྱས་བྱས་དེ་ནས་ཐར་ཡ་གང་ཡོད་མ་རེད། ཨ་ནི་འདི་ག་རེ་ཟེར་རེད། སངས་རྒྱས་ཀྱི་ས་ལ་སླེབས་ཡ་ད་ཕར་བཞག་ང་རང་ཚོ་སྤྱི་ཚོགས་དཀྲོག་གཏམ་ཁོ་རང་འདི་ནང་ལོགས་ལ་ཐར་ཡ་ཡོད་མ་རེད། འོ་འདུག་བྱས་ནས་བསམ་བློ་བཏང་སྟངས་འདུག་བཏང་ནས་གཞུག་མ་ང་ལ་མིང་འབོད་ནས་ལབ་པ་ཡོང་ཞིང་ངའི་མིང་དེ་ཆེན་པོ་བཟོ་བ་ཡི་གལ་མེད། ཡང་ང་རང་སྲིད་སྐྱོང་ལས་ཀ་བྱེད། ང་ལས་ཀ་ཚར་བ་དང་ག་དུས་མཚམས་བཞག་དགོས་ཡོད་ནས་ཁོ་མཚམས་བཞག་རྗེས་ཁྲིམས་མཐུན་གྱི་མཚམས་བཞག་དེ་ཉིན་མོ་དེ་ནས་ངས་བཞག་གི་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དེ་མཚམས་བཞག་པའི་ཉིན་མོ་དེ་ངས་སྤྱི་འཐུས་འབྲེལ་བ་བྱས་མེད། བྱས་ན་ད་བསྡད་ཀྱི་ཡོད་རེད། འོ་འདུག་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་སོ་སོ་སོའི་གི་བསམ་བློ་ཏག་ཏག་ཟིན་བསྡད། སྲིད་སྐྱོང་ཡང་སླེབས་ཚར་ནས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་བབ་དེ་མི་ཁ་ཤས་ང་ལབ་ཀྱི་འདུག་ད་ཁྱེད་རང་སྲིད་སྐྱོང་སླེབས་ཚར་རེད། དབང་ཆེན་པོ་མ་རེད་པས། ཐག་གཅོད་ན་འགྲིག་གི་མ་རེད་པས། གཅིག་བྱས་ན་འགྲིག་གི་མ་རེད་པས། གཉིས་བྱས་ན་འགྲིག་གི་མ་རེད་པས། དམངས་གཙོའི་འགྲོ་ལུགས་ཤེས་ཀྱི་མེད་པ་ལྟ། བྱས་ཙང་སྲིད་སྐྱོང་དེ་དུས་བཀའ་ཤག་ཟེར་ནས་སྲིད་སྐྱོང་སྲིད་སྐྱོང་ཟེར་ནས་བཀའ་ཤག་ཆགས་བསྡད་ཡོད་རེད། དེ་ཡིན་ཙང་འདི་ང་རང་ཚོ་ས་མཚམས་ཀྱི་ནང་ཏག་ཏག་བསྡད་ཡོད་མ་གཏོགས་ཅིག་དབང་ཆ་ཡོད། དེ་ཡིན་ཙང་དེ་ཡང་དེ་ཚོ་ཚང་མ་དེ་ཡང་ས་གནས་སོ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 ་ཐད་ཀར་འབྲེལ་བ་བྱ་དགོས་ན། ཨ་ནི་གཞུང་མང་ང་ཚོ་ད་ད་ལྟའི་རིང་ལ་མིའི་ལྟ་སྟངས་མ་རག་བྱས་འདི་རེད་མ་གཏོགས་ཅིག་གཞན་པ་དམངས་གཙོའི་འབྲེལ་མཐུད་ལས་ཁུངས་ནང་ལ་ང་ཚོས་ལས་བྱེད་གཉིས་ཤིག་བསྐོས་ཡོད་རེད། ལས་བྱེད་གཉིས་དེ་ལས་ང་ཚོ་གཞུང་མང་ནང་དོན་བྱེད་དགོས་པ་དེ་ཚོ་བྱེད་དགོས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་གཞིས་ཆགས་ཚོང་ལས་བཙུགས་པའི་ལས་བཟོ་གྲྭ་ཆེན་པོ་ཟེར་ཡ་ཡོད་རེད། ད་ལྟ་དང་པོ་བཟོ་གྲྭ་ཆེན་པོ་བཙུགས་པ་ལ་མི་བྱེད་སྐོར་ལ་ཡག་ཞིག་ཡོད། ང་ཚོ་བོད་པའི་སྤྱི་ཚོགས་ཁོ་ན་ཤིང་གི་སྟ་རེ་གི་ཤིང་མ་ཆོད་མཁན་སྤྱི་ཚོགས་རེད་བ། ནུས་པ་གཅིག་གི་སྒང་ནུས་པ་གཅིག་བསྡད་ན་བརླག་འགྲོ་ཞིག་ཡོད་མ་རེད། ཤིང་གི་སྟ་རེ་གི་ཤིང་ཆོད་འོང་། ཡིན་གཅིག་མིན་གཅིག་ལྕགས་ཀྱི་སྟ་རེ་འདྲ་བོ་རེ་དགོས་འོང་། ཕྱི་ལོགས་ནས་ཅིག་དགོས་འོང་རེད། དེ་ལས་ཡང་ང་ཚོའི་གི་མི་10་ཞིག་བཙུགས་ནས་རྒྱ་རྒྱ་བཟོས་ཆོག་རེད། ཕ་གིའི་པུ་ལིས་ཐེབས་ཆག་འདི་སྐད་བཏང་ནས་ཁ་ཉན་པ་ཡོད། ང་རང་ཚོ་ནང་ཁུལ་ལ་བལྟས་ཤིག་བཤད་ན་དཔའ་ཞེ་པོ་ཅིག་ཡིན་འདུག་ཅིག་ང་སྤོབས་པ་ཆེན་པོ་ཡིན་འདུག་ཅིག་ལྐུགས་པ་རེད་ལྐུགས་པ། བ། འོ་དེ་འདྲའི་བསམ་བློ་འཁྱེར་ནས་ཡོང་གི་འདུག་བ། ཡིན་ན་ད་གཞིས་ཆགས་སྲ་བརྟན་ཡོང་ཡ་ན་ང་ཚོ་མིའི་ནུས་པ་དགོས་ཡོད། མིའི་ནུས་པ་དེ་བསྐྲུན་ཐུབ་དགོས། དེ་ནང་བཞིན་ག་འདྲའི་གཞིས་ཆགས་སྲ་བརྟན་ད་ལྟ་ང་ཚོའི་འཆར་གཞི་རྒྱ་ཆེ་བའི་སྒྲིག་ཡ་དེ་ཚང་མ་ལོ་བཟོ་གྲྭ་ཆེན་པོ་དེ་འདྲ་བཙུགས་ཐུབ་མི་འདུག་ཟེར་ཡ་དེ། མིའི་མི་སྡེ་འདང་དགོས་ཀྱི་ཡོད་རེད། ཅ་ལག་གི་རྒྱུ་འབྲས་འདང་དགོས་ཀྱི་ཡོད་རེད། མ་རྩ་བླུག་མཁན་དགོས་ཀྱི་ཡོད་རེད། དེ་ལ་སྟངས་འཛིན་བྱེད་མཁན་ཚང་མ་དགོས་ཀྱི་ཡོད་རེད་མ་གཏོགས་དེ་ལས་སླ་པོ་ཡོད་མ་རེད། ཨ་ནི་དེ་ལས་ཆུང་ཙག་ཆུང་ཙག་ཏུ་ད་ཁྱེད་རང་ཚོ་གཞོན་སྐྱེས་ལས་མེད་ཚོ་ཡིན་པས་དེ་ཚོ་ཚང་མ་དེ་གཞིས་ཆགས་ལ་གནས་ཐུབ་ཡ་རེད། སྦག་སྦག་གཅིག་པོ་ག་ཚོད་འདུག་ཁྱེད་རང་དེ་ལ། སྦག་སྦག་བཟོ་མཁན་ག་ཚོད་ཡོད་འདུག་ལ། མེ་ཀ་ནིག་ག་ཚོད་ཡོད། དེའི་ཐོག་ཡ་ནི་ངའི་ཝོག་ཤོབ་ཀྱི་མོ་ཊ་འཁྲུ་ཡ། འབྲས་བུ་ཅི་ཡ་ཚུགས་ཐུབ་ཐུབ་ཨུ་ཚུགས་རྒྱབ་དགའ་ལྡན་ཕོ་བྲང་དང་ཚང་མ་ཕྱིར་འབུམ་100་ལྷག་ཟེར་གི་འབྲས་བུ་ཅི་ཡ་ཚུགས་ཡོད་རེད། བོད་པ་ཞིང་ཁ་བཏབ་མི་ཨེ་ཀ་གཅིག་བཏབ་དགོས། མེན་པར་བ་ད་ར་བ་ད་ར། བ་ད་ར་འབྲས་ཆུ་འབྲས་བུ་ཅི་ཡ་ཚོ་ད་ཆེ་ཐག་ཆོད་ཁང་པ་དེ་ག་ཞིག་ནས་ཤིང་ཡོད་རེད། མི་ཤིང་དེ་ཚང་མ་ཡོད། བོད་པ་དེ་ལྟ་བུ་ཡོད། ད་འབྲས་བུ་ཅན་ནི་རྒྱ་གར་ཞིང་པ་དེ་ཞིག་ཡོང་བ་རེད། གཞུང་གི་འབྲས་བུ་ཅན་བཅོས་ན་མ་གཏོགས་ཅིག་ཡོད། ཕ་ཇུ་ད་མ་ས་ ལྟ་ཁྱེད་རང་ཚོ་འདི་བ་ནས་ཀིང་ལོ་དུ་ས་ག་དེ་ལ་དེ་གི་ད་ལྟ་ལྕགས་དེ་འདྲ་བཟོ་ས་དེ་ཕ་ཕྱོགས་དེ་ལ་རྡོ་བཏགས་ཀྱི་ཁང་པ་བཟོ་ས་ཁང་པ་བཟོས་འདུག་བ། དེ་སྔོན་མ་བཙུགས་རེད་ཡོད་མ་རེད། ད་འདི་བ་ཅིག་བམ་རུ་རུ་བཟོས་ཡ་ཅིག་བཙུགས་རེད། དེ་སྔོན་མ་ཡོད་མ་རེད། བམ་རུ་རུ་བོམ་ཁྱེར་ཡིན་ན་ག་རེ་ཁྱེར་ཡིན་ན་ག་རེ་བོམ་ཚར་ཡོད་མ་རེད། སྒེར་གྱི་འདི་བ་ཅིག་ཡོད་ན་བཟོས་འདུག་ཡ། ག་རུ་འདི་བ་ལ་ཡ་མགོ་འདུག་བ་སོང་ན། ངས་ཇི་ལྟར་གང་ཅིག་འཆར་གཞི་ག་རེ་བཟོས་པ་ཡིན་ནའི་ངས་ཅིག་སྤྱི་པའི་ལས་ཀའི་གི་ཚོང་ལས་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། སྤྱི་པའི་ཚོང་ལས་ཟེར་ཡ་དེ་དཔེ་མི་སྲིད་ཁག་པོ་རེད། ད་ཨུ་མ་ཌེ་རི་ཁ་ཐང་དེ་མི་གསུམ་དེ་གླ་ཆ་འདང་ཙམ་ཡོད་ཟེར། གླ་ཆ་འདང་ཙམ་ཁ་སང་ཏོག་ཙམ་ཡོད་ཟེར་གི་འདུག་ཁོང་ཚོ། ཉི་མ་གཅིག་ཏུ་ལི་ཊར་200་པ་ཡོད་འདུག་མ་ཁོང་གཉིས་ཀ་ཚེ། འོ་དེ་འདྲའི་འགྲོ་གི་རེད་ཤག་དེ་ཡིན་ན་ད་ག་རེ་འཆར་གཞི་སྒྲིག་དགོས་ཡིན། ང་ཚོས་བསམ་བློ་བཏང་གི་ཡིན། ཁྱེད་རང་ཚོ་ས་གནས་ནས་བསམ་བློ་བཏང་། ཨ་ནི་གཞིས་ཆགས་རང་ལ་མི་གནས་ཐུབ་ཡ་ལས་གཞི་ག་རེ་ཡོད་པ་ཡིན་ནའི་ང་ཚོ་དེ་ཡ་རྒྱག་དགོས་ས་རེད། ད་ལྟ་ཡིན་དེ་ནས་ཕྱིན་འདུག་འདུག་བསྡད་པ་ཡོད་ད། ད་རང་ཞོགས་ཀས་ནས་ཀྱང་ལུས་ཤེས་དགོས་ཡིན་དེ་འདིར་བ་ཏེ་ཞིག་ཤེས་པ་ཡིན་ན། སོ་སོའི་ཞོགས་མ་འགན་འཁུར་དུས་ཙམ་པ་ལ་ཡང་འགྲེལ་བཤད་རེ་རྒྱག་ཡ་ཡོད་ན་བསམ། ཡ་བྱུང་བ་ཡིན་ན་དེ་འདྲའི་གི་ནུས་པ་ལྡན་པ་ཞིག་བྱུང་བ་ཡིན་ན་བསམ་ནས་འདུག་བཞིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དབུ་མའི་ལམ་ཟེར་དུས་ཙམ་པ་ལས་འགུལ་སྤེལ་དགོས་མ་དགོས་པ་དང་ལས་འགུལ་མང་ཉུང་དུ་ཕྱིན་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། ད་ད་ལྟ་ང་ཚོ་བི་ཊེག་ཟེར་ཡ་ཚད་ལྡན་ཞིག་ནས་སྤེལ་ཐུབ་པ་འདྲ་བོ་ཅིག་ནི་སྔར་ལས་ལྷག་ཏུ་ལས་འགུལ་ཤུགས་ཆེན་པོ་ཆགས་ཐུབ་རེད། འོ་འདིའི་དགོངས་པ་འཇགས་པ་བྱེད་བཞིན་ཅེས་ཞུ་ཡ་ཡིན། དེ་ནས་སེར་སྐྱ་ཕོ་མོ་ལ་ཡང་འོས་འཕེན་པའི་ཐོབ་ཐང་འདྲ་མཉམ་དགོས་ཟེར་ཏེ། ད་ང་ཚོ་འདྲ་བོ་བྱས་ན་འདིའི་སྒང་བསམ་བློ་ཞིག་བཏང་ཚར་རེད། ད་མང་ཚོགས་ནང་ལོགས་ལ་བསམ་བློ་དེ་ཡོང་བསྡད་ཀྱི་འདུག་དེ་ཡིན་ནའི་གནས་ཚུལ་ཆ་ཚང་ཡུལ་ཡོང་གི་ཡོད་ན་མེད་ན་བསམ་པ་ཞིག་རེད་བ། ད་ད་ལྟ་འདི་བཀའ་མོལ་དེ་སྡོམ་བདེ་པོ་འདྲ་བོ་ཞིག་རེད། སེར་སྐྱ་ཕོ་མོ་ཚང་མ་ལ་ཡང་འོས་འཕེན་གྱི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར་ཏེ། མང་གཙོའི་ལམ་སྲོལ་གྱི་ནང་ལོགས་ལ་སོ་སོའི་གི་འོས་འཕེན་གྱི་ཐོབ་ཐང་ཆེ་ཤོས་དེ་དང་། ག་ཚོད་སོ་སོའི་འགོ་ཁྲིད་འདྲ་མེད་པའི་གོ་སྐབས་དེ་རེད་བ། ད་ད་ལྟའི་དུས་ལ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་སྟངས་ཤིག་ཡོད་རེད་བ། སྐྱ་བོ་ཚོ་ལ་འོས་གཅིག་འདུག་གྲྭ་བཙུན་ལ་འོས་གཉིས་འདུག་ལབ་འདི་ལབ་དགོས། དེ་གཅིག་པོ་མ་རེད། It's not as simple as that. དེ་ནང་བཞིན་ལས་སླ་པོ་དེ་མ་རེད། རྒྱ་བལ་